གཉིས་པ་འདི་སེམས་བསྐྱེད་སྤངས་ནས་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ལབ་ཡོང་དུས་ད་སེམས་བསྐྱེད་ལ་འདོད་པའི་མིང་བཏགས་པ་རེད། ད་ང་ཚོ་འདོད་པ་དང་ཁ་ཕྱོགས་འདོད་པ། ངས་ཕ་གིའི་དོན་དག་བྱེད་འདོད། ཡ་གིའི་དོན་དག་བྱེད་འདོད། ཕ་གིའི་དོན་དག་བྱེད་འདོད། དེ་རེད་པ། དཔེར་ན་ང་ཚོ་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་མར་བཤད་ན་རྒན་ལགས་རིན་པོ་ཆེ་གི་པཱ་ལགས་དེ། ཐུགས་སེམས་བཟང་པོ་ཞེ་པོ་ཅིག་ཟེར་གྱི་འདུག་བ། དེ་དུས་དུ་ཟ་མ་འབྲོག་སོགས་བྱས་ཞིང་ཁ་ཞེ་དྲག་ནང་མེད་པ་བྱས། མང་ཆེ་འབྲོག་པ་བྱས། བཟོ་ཡོད་པ་བྱས། ཨ་ནི་ཞོགས་པ་ད་སྔ་མོ་ཞེ་པོ་ཅིག་ལངས་བྱས། ཨ་ནི་ཕར་ཕྱོགས་དུད་ཚང་གཞན་དག་གི་ནོར་མར་སླེབས་བཞིན་པ་ནི་རྩྭ་ལ་ཕར་རྒྱབ་བཞིན་པ་ནི། ཨ་ནི་དུད་ཚང་གི་དེ་ཁང་པའི་སྒང་ལ་ཡར་རྡོ་གཞུས་བྱས། ད་ལོངས་ཟེར་ནས་ཕར་ནོར་འཕྲོག་ཐོག་འཕྲོག་རེད། ད་ལ་གཉིད་ལ་དེ་གས་མ་རྩྭ་ཁ་ལ་ཕར་གློད། ཨ་ནི་གལ་སྲིད་ཡང་ཁོ་ཚོ་གཉིད་སད་ལ་མ་སད་ཞིག་འདུག་ན་སྤོ་ལགས་ཁོ་རང་གིས་མར་སླེབས་རེད། ད་དེ་གས་སྙིང་རྗེ་གི་རེད་ཟེར་ནས། ད་ང་ཚོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གང་ག་ཁོ་ཚོ་ལ་བརྟེན་ནས་བྱུང་འདུག་ད་དེ་ག་འདྲ་བའི་གང་ལྟར་མར་སྒོ་ཅིག་དོན་ཚར་སོང་ན་ལུང་པའི་ནང་གི་མིའི་བྱི་དོར་བྱེད་བྱེད་ཏག་ཏག་ཏག་ནོར་གི་བྱེད་བྱེད་ཏག་ཏག་ཟེར་འདོན་དུས་ཡར་ལོངས་དུས་ད་འོ་དེ་རེད་ཟེར་ཉི་མ་གང་། དེ་ག་འདྲ་བའི་ད་ཐུགས་སེམས་བཟང་རྒྱུ། ད་ང་ཚོ་ཡིན་ན་སོ་སོའི་ད་ག་རང་མ་གཏོགས་ཁྱོན་ནས་ཡོད་མ་རེད་པ་ད། ཡང་དེ་འདྲའི་གི་ཅིག་ཕ་གིའི་རིགས་ཀྱི་ནུས་པར་ཅིག་ད་ཅིག་རྩ་རླུང་ཐིག་ལེའི་འགྲོ་སྟངས་ཤིག་ད་དེ་ཅིག་གི་ཐོག་ནས་ཨ་ནི་སྤུ་གུ་དེ་རྒན་ལགས་རིན་པོ་ཆེ་ཟེར་སོ་ཞིག་སྐྱེས་ཡོང་དུས་ད་ཨ་ནི་སྤུ་གུ་དེ་ལ་ལས་ཤུགས་ཞིག་གཏོང་། ཕར་ཕྱོགས་མ་གཏོགས་ཁྱོན་ནས་བསམ་རྒྱུ་མེད་དུ་གྱུར་ཅིག་ཁྱད་མཚར་ཞེ་པོ་འདུག་ད་ང་ཚོ་ཨ་ལས་ཨང་དང་པོ་ལ་ཡང་བརྩེ་བ་དེ་བསམ་སྟངས་ཁོ་ད་བརྩེ་བ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་ས། ང་རང་ཚོ་དགེ་རྒན་དགེ་ཕྲུག་བར་ལ་ལས་བརྩེ་བ་དགོས་རེད། ཡིད་ཆེས་དགོས་རེད། དགེ་རྒན་གྱིས་དགེ་ཕྲུག་ལ་བརྩེ་བ་དགོས་རེད། དགེ་ཕྲུག་གིས་དགེ་རྒན་ལ་བརྩེ་བ་དགོས་རེད། གཉིས་ཀ་ལོ་ལ། ད་ལག་པ་གཅིག་གིས་རྡོག་པའི་སོར་བྱས་བྱས་པས་ཡོང་གི་མ་རེད་པ་ད། ཕན་ཚུན་གཉིས་ཀ་ལོ་ལ་ཤ་ཚ་དགོས་རེད། ད་ཤ་ཚ་ཡོད་ཚར་ན་དཀའ་ངལ་མང་པོ་ག་ཚད་མང་ག་ཚད་འཕྲད་ན་དེ་དཀྱིལ་དེ་ནས་དྲོ་སོབ་སོབ་ཞིག་ཡོང་རྒྱུ་རེད་ད། ཤ་ཚ་ཁྱོན་ནས་མེད་ཟེར་བའི་ཤུགས་ཟ་རྒྱུ་འཐུང་རྒྱུ་རི་སྤུངས་ཞུས་ནས་ལས་ད་ཆོག་ཁྱོན་ནས་ཡོང་གི་མ་རེད། ད་བརྩེ་བ་འདི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལོ་གང་གི་གཞི་མ་ཡིན་པ་དེ། ཁ་སང་ང་ཚོས་ཡོད་ལབ་སོང་ངོ་། སྐྱེས་བུ་ཆུང་ངུ་ཆུང་ངུ་མ་བཤད་བསྡད་པ་གི་དུས་ལ་སྐྱེས་བུ་ཆུང་ངུ་གཅིག་གི་ཕ་གིའི་མཐར་ཐུག་གི་ཐོབ་བྱ་ཟེར་ནས་མི་འདུག་ག་རེ་ཟེར་ལབ་དུས་དུ་ཡང་སྲིད་ཕྱི་མ་ལ་ཡང་ལྷ་མིའི་གོ་འཕང་ཐོབ་པ་བྱེད་དེ་རེད། ད་འདི་ག་རེ་ཡོང་གི་རེད་ཟེར་ལབ་དུས་དུ་ཚེ་འདི་ནང་གི་ཞེན་པ་དེ་བཅད་དགོས་རེད་ཟེར་ནས། ད་དེ་ཚེ་འདི་ནང་ནས་ཞེན་པ་ལོག་དགོས་རེད་ཟེར་ནས་ང་ཚོ་གལ་སྲིད་སྐད་ཆ་རེད་དེ་ང་ཚོ་དེ་ཡིན་པ། འདི་ག་ནས་ཡོང་གི་རེད་ཟེར་ལབ་དུས་དུ་དགེ་བའི་བཤེས་གཉེན་བསྟེན་ཚུལ། ད་དེ་ལ་ཐུག་བསྡད་ཡོད་རེད་ཟེར་ནས་རྩ་བ་དེ་ལམ་གྱི་རྩ་བ་དེ་ད་དེ་ག་དེ་ཐུག་བསྡད་ཡོད་རེད། ད་འདི་བྱེད་སྟངས་བྱེད་ལུགས་དེ་ག་འདྲས་ཟེར་རེད། རྒྱུ་མཚན་ཚོར་སྣང་ཡོང་གི་འདུག་གས། སེམས་ནང་ལ་ཚོར་བ་སླེབས་པ་ཙམ་དུ་མ་ཟད་པར་ལག་ལེན་གང་ད་ང་ཚོ་ད་གི་ཚོད་འགྲོ་ཐུབ་ཞིག་དགོས་ད། དཔེར་ན་ད་ནི་འདས་བྱས་ནས་རྒན་ལྷུན་གྲུབ་རེད། རྒན་བག་གྲོ་རེད། ད་ང་ཚོ་གང་ལྔ་བཅུ་ང་གྲངས་ནང་མི་རྐྱང་རྐྱང་ཡིན་པ། ང་འདི་ཡར་དགའ་ལྡན་ལ་ཡར་ཡོང་དུས་དུ་ང་ཆུང་ཤོས་ཅང་མེད། ཡང་ང་རྒན་ཤོས་ཅང་མེད། ང་མ་ཆུང་བའི་གྲངས་རེད་ཟེར་དུས་ང་ལོ་25་རེད། དགའ་ལྡན་དང་པོ་ཡོང་དུས་སྤུ་གུ་རྐྱང་ཡིན། དང་པོ་རྒན་རིན་པོ་ཆེ་ཁོ་རང་ཚོས་མར་གསུངས་དུས་དུ་ཞེས་ཞེས་ཞུ་ད་དགོན་པ་ཆེན་པོ་དེ་འདྲ་རྩིས་བྱས་ནས་གཅིག་བྱས་ནས་དེ་གཅིག་གང་བྱུང་མང་བྱུང་བཟོ་བ་བྱས་ཤིང་དེ་རྗེས་རིན་པོ་ཆེ་བསྡད་ཚར་བ། ད་ག་འདྲས་བྱེད་འགྲོ་ཡིན་ན། མི་དགོན་པ་ཆུང་ཆུང་དེ་གཞིས་དགོན་དེ་རེད་ན་མ་དེ་དཔེ་རི་བོ་དགེ་ལུགས་པའི་མ་གོ། བསྟན་སྲིད་ཆེན་པོ་རེད། ད་སྤུ་གུ་གཅིག་སྦྱིན་པའི་སྒང་ལ་སུས་ཟ་འདོད། ད་གཅིག་ཚོགས་ཚོགས་ཆོག་དེ་དཔེ་ཆ་ཁྲིད་ཆོག་དེ་སྒྲིག་འཛུགས་དེ་བྱེད་པ་གང་གཅིག་བཟོ་དགོས་འདོད་དོ། དཔེ་ཞེ་ན་གཉིད་ཁུག་མ་ཁུག་དེ་འདྲའི་དངངས་སྐྲག་ཡོང་གི་རེད་པ། ད་ད་ལྟའི་གནས་སྐབས་ལ་50་60་གང་སླེབས་ཚར། ད་ང་ཚོ་ཨེ་འདྲ་ཡིན་ད། འདི་ལ་ཐུག་བསྡད་ཡོད་རེད་ཞེས་ལབ་ཙམ་མིན་པ་ཟེར་ཐུག་བསྡད་པ་དེ་རྒྱུ་མཚན་དང་པོ་འདི་རེད། རྒྱུ་མཚན་གཉིས་པ་འདི་རེད་ཟེར་སེམས་ཀྱི་ནང་ནས་ཕ་གི་ཅིག་ད་ཚོར་བ་སླེབས་བསྡད་ཡ་ཅིག་སེམས་ཀྱི་ནང་ནས་ཚོར་བ་སླེབས་པ་ཙམ་དུ་མ་ཟད་པར་ལག་ལེན་སྒང་ལ་ཐུག་པ་ནང་བཞིན་བྱས་ནས་ད་ལག་ལེན་སྐྱེལ་ཡ་འགོ་བཙུགས་བྱས་ཐེངས་མ་གཉིས་པ་གསུམ་པ་སྐྱེལ་ཚར་དེ་འདྲ་ཟེར་ཡ་ཅིག་ད་དེ་གོ་བསྡད་ཀྱི་ཡོད་རེད། ད་ག་རེ་རེད་ཟེར་ན་དུས་ད་མི་ཚེ་གཏང་གི་ཡོད་མ་རེད། མི་ཚེ་དེ་ཆགས་ཚར་འགྲོ་གི་ཡོད། འོ་དེ་རེད། ད་བསམ་བློ་ཡག་པོ་བཏང་ནས་དེ་རེད། ད་བསམ་བློ་ཅིག་བཏང་དགོས་རེད། དེ་མི་ཚེ་སྒུག་གི་མ་རེད་པ། ཨ་ནི་ག་རེ་ཡིན་ནའི་ལ་ཐོལ་རྒྱག་ཕྱིན་བཞག་ན་ཁྱོན་ནས་ཕན་ཐོགས་ཀྱི་མ་རེད་ད། སྐྱེས་བུ་ཆུང་ངུའི་ཆོས་སྐོར་ཁ་ཐུག་ནས་སྐྱེས་བུ་ཆུང་ངུའི་ལམ་ལ་གྲུབ་འབྲས་ཐོབ་དང་མ་ཐོབ་དེ་བཤེས་གཉེན་བསྟེན་ཚུལ་ཐུག་བསྡད་ཡོད་རེད་ཞེས་དེ་གསུངས། སྐྱེས་བུ་འབྲིང་གི་ཆོས་སྐོར་གྱི་ཁ་ཐུག་ནས་གྲུབ་འབྲས་ཐོབ་དང་མ་ཐོབ་དེ་ཚེ་འདི་བློས་གཏོང་ཡག་ཟ་རྒྱུ་འཐུང་རྒྱུ་དེ་མཚན་ཉིད་རང་དེ་འདྲའི་སྒང་ལ་བསམ་བློ་མ་བཏང་བ་བྱས་ཚེ་ཚེ་འདི་བློས་གཏོང་ཡག་དེ་ལ་ཐུག་བསྡད་ཡོད་རེད། ངེས་འབྱུང་གི་བསམ་པ་དེ་ལ་ཐུག་བསྡད་ཡོད་རེད་ཞེས་དེ་གསུངས། སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་ཁ་ཐུག་ནས་ཐོབ་བྱ་སངས་རྒྱས་གོ་འཕང་རེད། དེ་ཐོབ་དང་མ་ཐོབ་དང་གྲུབ་འབྲས་ཐོབ་དང་མ་ཐོབ་ཟེར་ཡག་དེ་གི་གང་ག་ད་བརྩེ་བ་ཟེར་ཞིག་ཕ་གིའི་སྙིང་རྗེ་བའི་སྙིང་རྗེ། བྱས་ཙང་སྙིང་རྗེ་ཆེན་པོ་དེ་ཐེག་ཆེན་གྱི་ལམ་གྱི་རྩ་བར་བསྟན་པ། ད་ནི་དེའི་ཁ་ཐུག་གི་ལམ་རིམ་ཆེན་མོ་ལ་ས་བཅད་དེ་བྱེད་པ། ད་ཐེག་ཆེན་གྱི་ལམ་སོ་སོ་དུ་ཚོགས་ལམ་ནས་ཡང་ཅེས་བྱ། དེའི་རྩ་བ་དེ་གཞི་མ་དེ་ཨ་མར་དེ་སྙིང་རྗེ་ཆེན་པོ་དེ་རེད། ད་དེ་འགྲུབ་དགོས་རེད་ཞེས་ནས་ང་ཚོས་དེ་བཤད་དགོས་ད། ད་ང་ཚོ་ད་ལྟ་མང་པོ་ཅིག་ལ་ཡིད་ཆེས་ཁོ་རང་ཁྱོན་ནས་ཡོད་མ་རེད། སྔོན་མ་རྒན་རིན་པོ་ཆེ་གིས་མར་གསུངས་ཡོང་དུས་དེ་དུས་དུ་བ་ལས་ང་ཚོ་དུས་རེ་ལྟ་ཚེ་ཆེ་རེད། ཆུ་ཚད་ཡོད་མ་རེད། ཉམས་མྱོང་ཡོད་མ་རེད། དཔེ་ཆ་ཞིག་ད་བལྟས་ཡོད་མ་རེད། ད་དེ་འདྲའི་རང་ད་ག་འདྲ་ཡིན་ན་བསམ་འདྲ་དྲན་གྱི་འདུག་བ། ཐུག་ད་ཐུག་ཡོད་ཀྱི་རེད་དེ། དཔེ་དེ་ཆ་ཚང་ལ་རང་དོན་གཞན་དོན་གང་གའི་འབྱུང་རྩ། དེ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཐམས་ཅད་ལ་གང་གའི་འབྱུང་རྩ་དེ་བྱང་ཆུབ་སེམས་ཡིན་ཟེར་དེ་འདྲའི་རང་ད་ཡིན། ཉན་ཐོས་དགྲ་བཅོམ་པ་ཡོད་རེད། རང་རྒྱལ་དགྲ་བཅོམ་པ་ཡོད་རེད། དེ་ལྷག་མེད་མྱང་འདས་ཐོབ་ཐུབ་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ནི་མེད་པ། ཨ་ནི་ཁ་ཐུག་མི་ཡར་ལག་པ་བརྐྱངས་བྱས་མི་ང་བྲིས་པ་དེ་འདྲ་དེ་ཞུ་གི་མ་རེད། སེམས་ནང་ལ་དེ་ཆོས་ཅན་དེ་ཆོས་ཅན་དེ་འདྲ་དྲན་གྱི་བསྡད་ཀྱི་འདུག་ག་ད་དེ་ཞག་བསམ་བློ་བཏང་དུས་ད་རྒྱུད་ལ་སྐྱེ་གི་ཡོད་མ་རེད་མ་གཏོགས་ཅིག་གི་དེ་ཐུག་ཤག་ས་དེ་ཡིད་ཆེས་དེ་སླེབས་ཀྱི་ཡོད་རེད། ཨོ་དེ་རེད་ཤག་ཟེར་ཞིག་དེ་ཏན་ཏན་རེད་ཤག་དེ་ཡོད་ཙང་ད་ག་ས་ཅིག་ནས་གཟབ་གཟབ་བྱས་ཏེ། ཨ་ནི་ཕ་གི་རྩ་ཆེན་པོ་ཞིག་བརྩི་དགོས་རེད་ཞེས་ལབ་འདོད་དོ། ཨ་ནི་ཕ་གི་ཚུར་ཆང་གཏོར་ཅིག་ག་ཚད་ལོག་བཞག་ནས་ལས་ཨ་ནི། ད་དུང་ཕ་གི་ཕ་ཡག་ལས་ཀར་བྱས་བྱས་སྡོད་ཡ་དེ། ཐུགས་སུ་རེད་པ། ཤ་བྱས་ནས་ལས་རྒྱུ་མ་བྱས་དེ་ལས་སུ་ཅིག་གང་འདྲ་ཅིག་འདྲ་སོང་རེད་ཅིག་བསམ་འདུག་ད་ད་ལས་བཙན་དབང་ལ་ཐུག་སྟངས་དེ་ང་ཚོས་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་སྟངས་ཅིག་འོ་དེ་དེ་རེད་གསུངས་པ་ད། ད་ནི་རྟགས་དང་རྒྱུ་མཚན་མང་པོ་བཀོད། སྒོམ་མང་པོ་བརྒྱབ། བསམ་བློ་མང་པོ་བཏང་། ཨ་ནི་དེའི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱས། ད་དཔེར་ན་ངའི་བཟོ་འདྲ་ཅིག་ཆ་མཚོན་པ་ཡིན་ན་ནི། ཐུག་སྟངས་ཐུག་ལུགས་སྐོར་གྱི་དོན་ཚན་དང་པོ་འདི་རེད། གཉིས་པ་འདི་རེད་བྱས་ནས་ཤོད་ཟིན་དེ་དུས་དེ་ཤོད་ཐུབ་ཀྱི་རེད་པ། ད་ཡིན་ནའི་བཤད་པ་ནང་བཞིན་བཤད་ནས་སེམས་ནང་ལ་ཤུགས་སླེབས་ཀྱི་ཡོད་མ་རེད། སེམས་ནང་ལ་ཤུགས་སླེབས་དུས་ཀྱང་དེ་ལུས་ངག་སྒང་ལ་ཁྱོན་ནས་མཐོང་ར་ཞིག་ཡོད་མ་རེད། ལུས་ངག་སྒང་ལ་ཐུག་དུས་ཀྱང་དེ་ང་རང་རང་གི་ཧུར་ཐག་པ་ཐག་བྱས་པ་ལ་ཐུག་བསྡད་པའི་བཟོ་ཅིག་ལ་མཐོང་། ད་ནམ་རྒྱུན་གང་ག་ད་ག་རེད་པ། ཁྱེད་རང་ཚོ་གང་ག་ད་ག་རེད་པ། ང་ཡང་ད་ག་རེད་པ། ད་འདི་བུ་ཏོ་ཨོ་བྱུང་དུས་ཀྱང་དེ་ང་རའི་ཧུར་ཐག་པ་ཐག་བྱས་པ་ཡིན། ཞེ་ན་དོ་འབྲེལ་བ་གང་མེད། ཨ་ཅག་ཅོ་ད་དོ་དེ་དེ་འདྲའི་གསུང་གི་མི་འདུག་ག་ཕ་གིར་ཐུག་དུས་ཡོད་ད་ཞེས་གསུང་གི་འདུག་ཕ་གི་རྩ་ཆེན་པོ་རེད་ད་ཞེས། ཕ་གི་བཀའ་དྲིན་གྱིས་བྱུང་དུས་ཡོད་རེད་ཞེས། དེ་རེད་པ། ད་འདི་འདྲས་ཀྱི་གཅིག་ཕ་གིའི་སེམས་ཀྱི་ནང་ནས་ཚོར་བ་དང་སེམས་ཀྱི་ནང་ནས་ཚོར་བ་སླེབས་པ་ཙམ་དུ་མ་ཟད་པར་ཉི་མ་དེ་རིང་ནས་བཟུང་སྟེ་ཕར་ལག་ལེན་བཀལ་བྱས། རང་གཅེས་འཛིན་ལ་སྐྱབས་ཏག་ཏག་བསྟེན། ད་ནམ་རྒྱུན་ཡིན་ན་གཅིག་གི་བཟོ་རྒྱུ་འཐུང་རྒྱུ་དང་བཅས་པ་གང་ག་འཇམ་པ་དང་ཡག་ག་དང་རིན་གོང་ཆེ་བ་དང་སྤུས་དག་དེ་གང་ད་ང་རང་ལ་བེད་སྤྱོད་བཏང་བྱས་བསྡད་པ་རེད་པ། ད་ཕར་བེད་སྤྱོད་བཏང་རྩིས་རྒྱག་དགོས་རེད། ཕར་བཏང་ཡག་གི། ད་སོ་སོ་དེ་ག་རྩིས་བྱིན་གྱི་རེད། ད་བྱས་པ་ཟེར་ན་འདྲ་མ་བྱས་ཟེར་ན་འདྲ་དེ་ལོ་50 ང་གྲངས་60་འདྲ་འབུད་དོ་ད་བྱས་པ་རེད། བྱས་པའི་གཞུག་གུ་དེ་ལ་ཡ་གཅིག་བསྟན་ག་འགྲོ་དུས་ད་སུ་གང་ལ་ཕན་ཐོགས་མེད་ཡོད་མ་རེད། ད་འདི་བྱུང་ཟིན་བསྟན་ཡ་ཁྱོན་ནས་ཡོད་མ་རེད། ད་དེ་ཕར་ཁ་ཕྱོགས་སུ་ལོག་བྱས་གཅིག་བྱས་དཔེར་ན་ད་ངས་ཏོག་ཙམ་ཁྱོན་ནས་མེད་ད། ང་ཚོ་ད་ལྟའི་བར་དུ་གཅིག་ལམ་རིམ་ཁྲིད་པ་རེད། བློ་སྦྱོང་ཁྲིད་པ་རེད། མང་པོ་ཞེ་པོ་ཅིག་བྱུང་བ་རེད་དེ། ཨེ་འདྲས་ཀྱི་སེམས་ཀྱི་ནང་ནས་དཔེ་100%ཡེ་ཤེས་སླེབས་ངེས་ཅིག་ངེས་ཤེས་སྐྱེ་རྒྱུ་ཕར་བཞག་ནས་ང་ཚོ་ཚོད་ལྟ་ཙམ་བྱས་ཕྱིན་ཡོད་མ་རེད། གཞན་ལ་ཐུག་འདུག་ཐུག་མི་འདུག་ཕར་རྩ་ཆག་བརྩིས་པ་ཡིན་ན་བརྩིས་པའི་ཟླ་བ་དེ་དང་བརྩིས་པའི་ལོ་དེ་ནས་ཅིག་ཚུར་ཡག་ག་ཡོང་གི་འདུག་གས། ཚོད་ལྟ་ཙམ་བྱས་ཕྱིན་ཡོད་མ་རེད་ད། དངོས་གནས་ཀྱི་གསུང་ཤོད་དེ་རྗེ་རིན་པོ་ཆེ་གིས་གསུངས་པ་དང་ད་ལྟ་འདི་དགེ་བཤེས་གླང་དར་མས་གསུངས་པ་ནང་བཞིན་བྱས་ནས་ད་ག་རང་རེད་བྱས་ད་ང་ད་ག་ནང་བཞིན་བྱེད་རྒྱུ་ད་དེ་འདྲའི་ད་ཡག་ལས་ཕར་བཞག་ད་ཁོས་དེ་འདྲ་ཟེར་གྱི་འདུག་དེ་ག་འདྲ་ཡིན་ན། ད་ངས་ད་ངོ་ཚོད་ལྟ་བྱས་པ་ནི་ཨོ་དེ་འདྲ་པོ་འདུག་ག་ངས་ཚོད་ལྟ་ཟླ་བ་གཅིག་བྱས་ཡིན། ཚོད་ལྟ་ལོ་གཅིག་བྱས་ཡིན། ཚོད་ལྟ་ལོ་གཅིག་བྱས་ཡིན། འདྲ་པོ་ཞེ་པོ་འདུག་ང་གཉིས་གཉིས་ཀྱི་འབྲེལ་བ་ཡར་ཕྱིན་སོང་། ང་རང་སེམས་པ་སྐྱིད་པོ་ཕྱིན་སོང་། མི་མཐོང་ཡ་ཆེར་ཕྱིན་སོང་། ཨོ་དེ་ཡག་པོ་འདུག་ག་ད་དེ་འདྲ་ཟེར་ཡག་ཅིག་དགོས་རེད་ད། ད་ང་ཚོ་འདིའི་མདུན་ལ་བླ་རྒན་ཆོག་ཏུ་འདུག་ད། ཕྱི་འགྲོ་གི་ཡོད་རེད་ད། ཏོག་ཙམ་རིག་པ་མ་འགྲིམ་ད། ལྷག་པར་དུ་ད་ལྟའི་འདི་འདྲའི་གི་སུ་ནད་ཡམས་སུ་འདི་འདྲ་བྱུང་འདུག་ད། ད་དེ་བས་ཀྱང་ད་བསམ་བློ་བཏང་དགོས་རེད་པ། དཔའ་ཞུམ་རྒྱུ་ཕར་བཞག་ངས་ད་ཅི་ཟེར་སོང་ངོ་། སེམས་ཀྱི་ནང་ལ་ཕོག་ཕུག་ཤུགས་ཆེན་པོ། ད་ཕ་གི་གྲོང་པ་ཡི་གེ་ཁྲིད་འགྲོ་གི། གྲོང་པ་འདི་ཁྲིད་འགྲོ་གི། འདི་ཕྱིན་འདི་ལྟོས། ཨོ་ད་དོ་སང་ང་ཁྲིད་མོ་ག་ཨ་ནི་སེམས་ནང་ལ་ཞེད་སྣང་དངངས་སྐྲག་ཧ་ལམ་གོ་ལ་མི་ནས་ཤི་འགྲོ་ཡོད་པའི་བཟོ་ཅིག་ད་ཞེད་སྣང་དངངས་སྐྲག་ཏིག་ཙི་ཅིག་སླེབས་ཡོད་རེད་པ། ན་ཚའི་རང་བཞིན་འདི་རྒན་ཆུང་ག་གི་ཚོད་དེ་མ་ཤེས་པ་བྱས། ད་མར་ལྷོད་ལྷོད་བྱས་མར་བབས་བྱས་བསམ་བློ་བཏང་གི་ན། བྱང་ཆུབ་ཀྱི་སེམས་སྒོམ་སྨོན་ལམ་རྒྱག་གི་ད་འདུག་སེ་རེད་པ། བྱས་ཙང་ཨ་ཚོ་དཔེ་ཆ་ཡག་པོ་ཞེ་པོ་དེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ནས་སྨོན་ལམ་རྒྱག་ཡག་པོ་ཞེ་པོ་ཚུད་དེ་དེ་ཁྱོན་ནས་མ་བྱས་པ་བྱས། ངས་ད་ལྟ་གསུང་ཆོས་ཁ་ཐུག་ལ་ཐེངས་མ་མང་པོ་ཞུས། དཔེ་ཁྲིད་ཁ་ཐུག་ལ་ཐེངས་མ་མང་པོ་ཞུས་པས། སོ་སོའི་ཤག་ནང་ལ་མར་བསྡད་བྱས་ཨ་ནི་སྐུ་རིམ་བསྒྲིགས་བྱས་བསམ་བློ་བཏང་བྱས་སྨོན་ལམ་བརྒྱབ་བྱས་མིག་ཆུ་ལོང་ལོང་བྱས་ནས་འོ་དེ་འདྲའི་གི་ཐེག་པ་ཆེན་པོའི་ཆོས་བྱེད་དེ། ད་ཅིག་དངུལ་རིགས་ཏོག་ཙམ་ཁྱེར་བྱས་ཅིག་ཤར་ལྷོ་ནུབ་བྱང་ག་ས་ག་ལ་ཙེ་ཙེ་ཙེ་ལ་སྤང་རྒྱུ་བྱས་རྒྱུག་གིན་མ་སྡོད་དེ། མར་སྡོད་དུས་ཁྱེར་ཡར་ཡོང་དུས་ཁྱེར། ཨ་འདྲས་ཀྱི་ཆོས་བྱས་བྱས་ད་མར་བསྡད་བྱས་ད་དེ་ཁག་པོ་ཞེ་པོ་གཏོང་། རྒྱུག་རྒྱུག་ཏག་ཏག་རྐྱང་རྐྱང་མ་གཏོགས་ཅིག་ད་གནས་སྐོར་འགྲོ་གི་རེད་ཅེས་ཡར་མངའ་རིས་འགྲོ་གི་རེད། མར་རྒྱ་ནག་ནང་འགྲོ་གི་རེད། ཨ་མདོ་ལ་འགྲོ་གི་རེད། ཨ་མ་རྒྱུག་རྒྱུག་ཏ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 ག་ད་ད་ལྟ་དོ་དེ་འདྲ་གི་སྐད་ཆ་ཁུར་ཁྱོན་ནས་ཡོད་མ་རེད། ད་ནང་པ་རེད་ཟེར་ས་སླེབས་པ་ལ་ནི་ཡང་མིན་པས་སོ་རེད། མ་རེད་ཟེར་ས་སླེབས་དུས་ད་ནི་ཡང་སྐོར་རྒྱག་ཟེར་ཡང་ནང་པའི་ལུང་པར་འགྲོ་ཉེན་སུ་འདུག་ག་ཕྱི་རོལ་པའི་ལུང་པ་བཅས་མ་འགྲོ་ཉེན་སུ་རེད། རེད་རེད་ཕྱི་རོལ་ཆེན་ད་ཡིན་ནའི་ང་འདི་དཔེ་གཅིག་ཁྱེད་རང་འདྲས་བྱེད་ཀྱི་བྱས་བྱས་ངས་འདུག་སེ་མ་འགྲོ་ཟེར་ནས་དཔེ། ད་གཅིག་དཔེ་གནས་སྐོར་དེ་ཚོ་གང་ག་ལ་མ་འགྲོ། ད་མར་སུ་ཤག་ནང་ལ་མར་འཛུལ་བྱས། སུ་ཁྱིམ་ཚང་ནང་ལ་མར་བསྡད་བྱས་ཧུར་ཐག་པ་ཐག་བྱས་ནས་བྱེད་བཞིན་ལབ་པ་རེད་དེ། ད་གནང་ཕྱོགས་སུ་ཁྱེར་མ་བྱུང་། ད་དེ་གཙོ་གཞན་དག་ད་ཁེ་ཁེ་ཡོད་མ་རེད། རྒན་ལགས་ལ་མ་དགའ་པོ་བྱས་ནས་བཀའ་བཅག་ཤོད་དེ་ཁྱེར་མ་འདུག་ད་གཙོ་གཙོ་འགོ་ཚུགས་ཀྱི་ཡོད་མ་རེད། ཆོས་རྩ་ཆེན་པོ་ཤེས་ཀྱི་ཡོད་མ་རེད། ཁེ་ཁེ་མེད། ང་དེ་ཁོང་ཁྲོ་ཆགས་ཁེ་ཁེ་མེད། ག་རེ་སུ་ད་རྒྱུ་མཚན་སྟབས་བདེ་པོ་ཞེ་དྲག་རེད། ཤོད་མཁན་དེ་བོད་རིགས་རེད། ཤོད་ས་དེ་བོད་པ་རེད། ཤོད་མཁན་དེ་བོད་མི་རིགས་ལ་ཡ་དགའ་པོ་ཡོད་པའི་ཕྱིར། བོད་མི་རིགས་ལ་ཞེན་ཁོག་ཡོད་པའི་ཕྱིར་ལབ་ཤོད་ད་ག་འགྲིག་རེད། ང་བོད་མི་རིགས་ལ་དགའ་པོ་ཞེ་པོ་ཅིག་ཡོད། དཔེ་དགའ་པོ་ཡོད། ཉན་ནས་མ་ཉན་ནས་བཤད་བསམ་བསམ་ཅིག་ཡོད། དེ་རེད། ད་ང་རྒྱག་རེས་རྒྱབ་དེ་འདྲ་ག་གེ་བྱས་མེད། ང་དེ་ཤ་ཚ་ཞེ་པོ་ཅིག་ང་དགའ་པོ་ཞེ་པོ་ཅིག་ཡོད། དེ་རེད། ད་ཡིན་ནའི་དོན་དག་རྡོག་རྡོག་དེ་འདྲ་བྱས་ནས་ཅིག་འགྲོ་ས་ཕྱིན་འགྲོ་ཐུབ་རེད་ཕྱིན་ན། སངས་དྲག་བཏང་ཆོག་གི་རེད། ད་དེ་ཚོ་ཁྱོན་ནས་མི་འདུག་ད་ང་ཚོ་སྐུ་ཞབས་ཀྱིས་དེ་ཡོང་ས་ཞིག་མི་འདུག་ད་དེ་ཚོ་མ་གོམས་བྱས་ད་ཁྱོན་ནས་དཔེ་ཅམ་ཏིང་ངེ་སྡོད་དགོས་རེད་པ། ད་ཡག་པོ་བྱུང་སོང་། ང་ཉམས་ལེན་ད་རེས་དེ་ད་དཔེ་ཡག་པོ་བྱུང་སོང་། རྐྱེན་ངན་གྲོལ་བ་ཤ་དང་བསམ་བཏང་འདུག་གོ། ད་ལས་དེ་གཅིག་བསམ་བློ་གཏོང་ཨ། དེ་ང་ཚོ་ཡིན་གཅིག་མིན་གཅིག་བཙལ་ཞུ། ད་དེ་ཐེག་པ་ཆེན་པོ་ལམ་གྱི་རྩ་བ་དེ་འོ་དེ་དེ་ལ་ཐུག་ཚུལ། ད་དེ་ཐུག་ཚུལ་གསུམ་གསུངས་སོང་ངོ་། སྐྱེས་བུ་ཆུང་ངུའི་ཆོས་འཁོར་གྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་ཚུལ་དེ་བཤད། སྐྱེས་བུ་འབྲིང་གི་ཆོས་འཁོར་གྱི་རྩ་བ་དེ་ད་ངེས་འབྱུང་གི་སེམས་ཟེར་ནས་མི་འདུག་ཚེ་འདི་ལ་ཞེན་པ་ལོག་པ་ཟེར་ནས་མི་འདུག་དེ་ལ་ཐུག་ཚུལ་དེ་བཤད། སྐྱེས་བུ་ཆེན་པོའི་ཆོས་འཁོར་གྱི་རྩ་གཞི་དེ་གཞན་ཕན་གྱི་བསམ་བློ་བརྩེ་བ། ཕ་གི་ཡག་པོ་ཡོང་རེ་བསམ་བསམ་གྱི་དེ་འདྲའི་གི་བརྩེ་བ་དེ་ལ་ཐུག་ཚུལ། ད་དེ་ལ་ཐུག་དགོས་རེད་ཟེར། ད་འདི་ཡིན་དུས་ཨ་ལས་ཨང་དང་པོ་ལ་ང་ཚོ་ག་རེ་ཟེར་དུས་བདག་གཞན་གཉིས་མཉམ་པ་ཟེར་ད་སྐད་ཆ་དེ་རེད་ད། ད་འདི་གའི་བསམ་བློ་བཏང་དུས་ཡི་གེ་མདུན་གྱི་ནམ་མཁའ་ལ་སྤྱན་རས་གཟིགས་དེ་སྒོམ། ཨ་ནི་སྤྱན་རས་གཟིགས་དེ་སྒོམ་ཚུལ། ད་འདིའི་དཔེ་ཆ་མང་པོ་ཞེ་པོ་ཅིག་བལྟས་ཚར་ནས། དགེ་བཤེས་གླང་ཐང་པ་རྡོ་རྗེ་སེང་གེ་ཞུས་ནའི་འགྲིག་གི་འདུག་གླང་ཐང་ངུ་ནག་པོ་ཞུས་ནའི་འགྲིག་གི་འདུག་འོ་ཁོ་རང་གི་ཕྱག་དཔེ་མང་པོ་གཟིགས་པའི་མདོ་རྒྱུད་ཡོངས་རྫོགས་ལ་གང་གཟིགས་བྱས་ད་ཚུར་རྡོག་རྡོག་བཟོས་བྱས་བོའུ་ཌི་བཟོས་བྱས་བཤད་ཆོག་གི་དཔེ་ཅིག་ཆགས་བསྡད་ཡོད་རེད་པ། ས་བཅད་རེ་རེ་དང་རྐང་པ་རེ་ན་ཚིག་རྐང་པ་རེ་རེ་ན་ལ་ཡང་ད་28000་གི་ཤོག་གུ་དཔེ་120་མ་དོན་དག་སོ་གཅིག་བཤད་བྱས་ད་དེ་འདྲའི་གི་དཔེ་ཆ་དཔེ། བོ་ཞེ་པོ་རྒྱབ་དུས་ཅིག་བཅུ་ཐམ་ཞིག་རྒྱབ་ཤོག་བྱ་བ་དེ་ཆགས་བསྡད་ཡོད་རེད་པ། ད་ང་ཚོ་དབུ་མ་ཐལ་འགྱུར་ཡོད་པ་ཅིག་དགོས་རེད། ཕར་ཕྱིན་ཐལ་འགྱུར་ཡོད་པ་ཅིག་དགོས་དུས་ད་ལ་སྔོན་ལ་ཡ་བདག་གཞན་མཉམ་སྟངས་དེ་ང་ཚོ་བསམ་བཏང་དགོས་རེད་ད། ད་ང་ཚོ་ཡི་གེ་ག་རེ་རེད་ཟེར་ན་དུས་ད་བདག་གཞན་མཉམ་སྟངས་འདི། སྤྱོད་པའི་ཐོག་ནས་བདག་གཞན་མཉམ་སྟངས་གཅིག་དང་ལྟ་བའི་ཐོག་ནས་བདག་གཞན་མཉམ་སྟངས་གཅིག་བྱས་བྱས་གཉིས་ཡོད་རེད། ཨ་ལས་ས་བཅད་དང་པོ་དེ་དེ་ད་ང་ཚོ་ལམ་རིམ་ཆེན་པོ་བཤད་བྱས་བྱས་བཤད་ན་ཏག་ཏག་བྱེད་ཀྱི་འདུག་དེ་རེད། ལྟ་བའི་ཐོག་ནས་བདག་གཞན་མཉམ་སྟངས་འདི་ང་ཚོ་ཕར་ཕྱིན་དང་པོ་མ་ལྟ་ཡིན་པ་ཁ་ཐུག་དེ་ལེན་ཡོང་དུས་གཅིག་ཐུག་འཕྲད་ཟེར་སྐད་ཆ་བཤད་ས་རེད། ད་དེ་དེ་ག་ནས་ཕན་ཐོགས་པ་ཞིག་གོ་དེ་ག་རེད། ག་ས་ལ་དུས་ད་ཐབས་ཤེས་གཉིས་པོ་དེ་ཡ་མ་བྲལ་བར་གཅིག་གི་སྟེང་ནས་འགྲོ་དགོས་རེད་ཟེར་བ། དཔེར་ན་སྔགས་ལུགས་ལ་ཡིན་ན་ནི་ཐབས་ཤེས་གཉིས་ཀ་ལོ་གང་ག་བློ་གཅིག་གི་སྟེང་དུ་ཚོགས་བྱས་འགྲོ་དགོས་རེད་ཟེར་གྱི་ཡོད་རེད། མདོ་ཕྱོགས་ལ་ཐབས་ཤེས་གཉིས་ཀ་ལོ་གང་བློ་གཅིག་གི་སྟེང་དུ་ཚོགས་པ་རེད་ཟེར་ན་ལབ་ཀྱི་ཡོད་མ་རེད་དེ། གང་ལྟར་འདིས་འདི་རྩིས་ཟིན། འདིས་འདི་རྩིས་ཟིན་བྱས་གཉིས་ཀ་ལོ་ཕར་ཚུར་ཟིན་རེས་རེ་བརྒྱབ་བྱས་གཅིག་གྲོགས་གཅིག་བྱས་བྱས། འདི་འདི་རང་རེད། འདི་འདི་རང་རེད། དེ་འདྲ་རང་འདི་ལབ་ཀྱི་མ་རེད། ཡིན་ནའི་གཅིག་གིས་གཅིག་གི་རྩིས་ཟིན་པ། གཅིག་གིས་གཅིག་གི་ཟིན་པ། དེའི་ཤུགས་དེ་ལ་ཐེབས་པ། དེའི་ཤུགས་དེ་ལ་ཐེབས་པ། འདི་ཇི་ཙམ་པའི་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་འདི་ཡང་ཡར་རྒྱས་འགྲོ་ཉེན། དེ་ཇི་ཙམ་པའི་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་འདི་ཡང་ཡར་རྒྱས་འགྲོ་ཉེན་ཞེས་བྱས་ཐབས་ཤེས་གཉིས་གཅིག་གྲོགས་གཅིག་ཏུ་ཤར་ཚུལ་ཟིན་ཚུལ་དེ་དེ་རེད་པ། ཟིན་བྱེད་དེ་ཇི་ཙམ་པའི་ཡར་རྒྱས་ཕྱིན་པ་དེ་ཟིན་བྱེད་དེ་ཡང་ཡར་རྒྱས་འགྲོ། ཟིན་བྱེད་དེ་ཇི་ཙམ་པའི་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་དེ་ག་རང་གི་རྟེན་གྱི་ཆོས་ཉིད་ཟེར་ནས་བཤད་ན་ཁོ་རང་ཡར་རྒྱས་འགྲོ་ཉེན་ཅིག་ལ་ཡ་ཟིན་བྱེད་ཟིན་བྱེད་ཅེས་ང་ཚོ་ཕར་ཕྱིན་ན་དེ་རེད་པ་ད། ད་མི་དགེ་ཀུན་ཏུ་དེ་གཅིག་ཏུ་དུ་བྲལ་ཟེར་ན་འདི་དུ་བདེན་པར་གྲུབ་པའི་གཅིག་དེ་བདེན་པར་གྲུབ་པའི་དུ་མ་ཟེར་ང་ཚོ་དེ་ལ་རོ། ད་ང་ཚོ་འདུག་བསམ་བློ་བཏང་འདོད་དོ། ང་རང་གང་ལ་ཚུར་བསམ་བློ་བཏང་འདོད་དེ་བདེན་གྲུབ་ཀྱི་གཅིག་བྱས་ནས་བསམ་བློ་བཏང་ང་རང་ཁ་ཚང་སོ་ཞིག་སུ་གང་ལ་འབྲེལ་བ་མེད་དུ་འཇོག་སོ་ཞིག་ཨ་ནི་གཞན་དག་དེ་གའི་གང་ང་ང་དང་པ་བདེན་གྲུབ་ཀྱི་ཐ་དད་རེད་བསམ་སོ་ཞིག་འབྲེལ་མེད་འབྲེལ་བ་ཁྱོན་ནས་མེད་དུ་འཇོག་སོ་པ་བསམ་བློ་བཏང་། ཨ་ནི་ཕ་གིའི་བདེ་སྡུག་ཡང་ང་དེ་འབྲེལ་བ་མི་འདུག་ང་རང་གི་བདེ་སྡུག་ཡང་ཁོ་འབྲེལ་བ་མི་འདུག་ཁོའི་བདེ་སྡུག་ཡང་ང་འབྲེལ་བ་མི་འདུག་ང་རའི་སྐྱིད་སྡུག་དེ་ང་རའི་བསམ་བློ་གཏོང་སྟངས་དང་ང་རའི་ཡག་པོ་བྱས་མ་བྱས་དེ་གང་འདུག་ཤག་ཁོ་རའི་སྐྱིད་སྡུག་དེ་ཁོ་རང་རེད་ཤག་ང་འབྲེལ་བ་མི་འདུག་ད་དེ་དེ་རིང་ཁ་སང་སྤྱི་ཚོགས་ནང་ལ་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ད། མགོ་སེར་ཚོའི་ཚུལ་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། རྒྱ་མི་རིགས་ཀྱི་དཀྱིལ་ལ་དེ་ཤུགས་ཆེན་པོ་ཅིག་ང་ཚོ་བོད་རིགས་ཀྱི་ཚོའི་དཀྱིལ་ལ་ཡ་དེ་ཤུགས་ཆེན་པོ་ཅིག་ཡོད། དེ་ཡོད་ཙང་ང་ཚོའི་རྒྱུད་ལ་ཡ་བདེན་གྲུབ་ཀྱི་ཐ་དད་དུ་འཛིན་པའི་འཛིན་པ་ཅིག་དང་བདེན་གྲུབ་ཀྱི་གཅིག་ཏུ་འཛིན་པའི་འཛིན་པ་དེ་བཞག་ད་ང་ཁོ་དང་ངས་ཁོ་འགན་འཁྱེར་དགོས་རྒྱུ་འདུག་ཁྱོན་ནས་ཡོད་མ། ཁོང་གཉིས་ཁ་ཁ་རེད་པ། བདེན་གྲུབ་ཀྱི་ཐ་དད་དུ་འཛིན་པའི་འཛིན་པ་རྦད་དེ་ཁ་ཁ་རེད། ཟ་རྒྱུ་འཐུང་རྒྱུ་ཁྱིམ་ཚང་འཚོ་བ་དང་བཅས་པ་ཆ་ཚང་ལོག་གང་ག་ཁ་ཁ་རེད། ཁོའི་ངོས་ནས་བསམ་བློ་བཏང་མིན་ན་ང་འགན་འཁྱེར་དགོས་ཟེར་མཁན་མ། ང་གཉིས་རྦད་དེ་ཁ་ཁ་རེད། སྐྱེ་ས་ལུང་པ་ལོགས་ཀ་རེད། ཚེ་འདི་ལ་ཕ་མ་སྤུན་ཀྱག་བྱས་ནས་ཤ་ཚ་རུས་ཁུངས་ཀྱི་དེ་འདྲ་གི་འབྲེལ་བ་ཁོ་རང་ཁྱོན་ནས་ཡོད་མ་རེད། ང་ལུང་པ་གཅིག་པའི་ནང་ལ་ཤི་བྱས་ཁྱིམ་ཚང་གཅིག་བྱས་ནས་དེ་འདྲ་བྱས་ནས་སྡོད་དགོས་མ་རེད། ད་དེ་རིང་དེ་ཟ་ཁང་ནང་ལ་མཉམ་དུ་གཅིག་དེ་འཛོམས་པ་རེད། དུས་ཚོད་གཅིག་ལ་མཉམ་དུ་ཁེལ་བ་རེད། ཨ་ནི་ཁོ་རང་ཁོ་རང་ལྟོ་ཟས་ཁོ་ལོག་འགྲོ། ང་རང་ང་རང་ལྟོ་ཟས་ང་ནང་ལོག་འགྲོ། ངས་བྱེད་འདོད་མི་འདུག་དེ། ད་ཡིན་ནའི་འདི་བསམ་བློ་ཡག་པོ་གཏོང་དང་ཁྱད་མཚར་ཞེ་པོ་ཅིག་ད་ཇུས་གཏོགས་མེད་པ་ག་ནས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 ་ད་ཇུས་གཏོགས་ཞེ་པོ་ཅིག་འོང་དེ་གྱུར་པ། གཅིག་ཟ་དགོས་རེད། གཅིག་གཏོང་དགོས་རེད། དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ད། དཔེར་ན་ང་ཚོ་ཚོང་རྒྱག་པ་ཆ་མཚོན་ན། ང་ཚོའི་ངོས་ནས་པད་ཤག་འཁྱེར་དུས་སང་སང་གི་དེ་འདྲས་ཀྱི་གཅིག་ང་རྒྱལ་སྤོབས་པ་ཅིག་དང་དེ་འདྲས་ཀྱི་གཅིག་པའི་སེམས་ཀྱི་ནང་གི་ཡུལ་རེ་གཅིག་གི་སྟེང་ནས་ངས་པད་ཤག་འཁྱེར་གྱི་ཡོད་ཟེར་འདི་ལབ་ཀྱི་ཡོད་རེད་པ་ད། ད་དྲི་བ་གཅིག་བསྐུར་ད་ད་ག་ཚ་ཚར་རེད། པད་ཤག་དེ་ག་ནས་བྱུང་བ། ཨ་ནི་ཁྱེད་རས་དེ་པད་ཤག་འཁྱེར་འགྲོ་ཡོད། ཁྱེད་རས་ད་ག་ཤོག་གུ་ཅིག་ཨ་ནི་ཤོག་གུ་དཀར་པོ་ཞིག་རས་ཅིག་འཁྱེར་བྱས་འགྲོ་ཡ་མི་འདུག་ག་ད་དེ་ལ་ལ་པར་རྒྱབ་རི་མོ་འདྲ་མ་འདྲ་མང་པོ་ཞིག་བྲིས་འདུག་ག་ཤོག་གུ་གང་གས་ཡང་ཅི་ལ་ཉོ་ཡ་མི་འདུག་ག་པད་ཤག་ག་ནས་རག་ཤག་དེ་སུས་བཟོས་པས། སུས་པར་རྒྱབ་རེད། དེའི་རིན་ཐང་དེ་ག་ཚོད་ཅིག་སླེབས་དགོས་དེ་ག་རེ། ཨ་ནི་ཤོག་གུ་རེ་ཟེར་གི་དེ་ནི་ཤོག་གུ་ཕར་སྤྲོད་དང་ཨ་ནི་དེ་ག་ཚོད་སླེབས་ཡ་འདུག་གས། ཤོག་གུ་སྤྲད་འབྲས་ཉོ་ཡ་མེད་པ། འདི་ག་ནས་བྱུང་བ། དཔེར་ན་ང་ཚོ་ལྟ་བུ་ཅིག་ང་ཚོ་སྐུ་ཞབས་ལྟ་བུ་ཅིག་ཆ་མཚོན་ན་པད་ཤག་ངལ་རྩོལ་མི་མང་གི་ཡིན་ནའི་མ་སྐུ་མཁྱེན་སྤུན་མཁྱེན་སུ་རེད་པ། རྒན་ལགས་ཀྱི་གནང་རྒྱུ་རེད་པ། ད་གཞན་དག་ཅིག་འདུག་གོ་དེ། བདག་ཉིད་རྒྱུད་ཐ་དད་ཡིན་ན་འབྲེལ་པ་མེད་ཟེར་ལབ་སོང་ང་། ངལ་རྩོལ་མི་དམངས་ཁྱེད་རང་དང་རྒྱུད་ཐ་དད་རེད་པ། གྱེན་ལངས་ཁྱེད་རང་དང་རྒྱུད་ཐ་དད་རེད་པ། འབྲེལ་བ་མི་འདུག་བ། ད་ཡང་གྱེན་ལངས་ལ་ག་འདྲས་བྱུང་བ་རེད། ངལ་རྩོལ་མི་དམངས་དེ་ལ་ག་འདྲས་བྱུང་བ་རེད། ད་སྐོར་ར་ཞེ་པོ་ཅིག་བརྒྱབ་འདུག་སྐོར་ར་ཧང་སང་སྐོར་ཤུགས་ཆེན་པོ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་སྐད་ཆ་དེ་རེད་ད། འབྲེལ་བ་མེད་པ་ག་ནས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 ། ད་བསམ་བློ་རྩ་ནས་མ་བཏང་བའི་སྐད་ཆ་འགྲོ་གི་རེད་མ་གཏོགས་ཅིག་འབྲེལ་བ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད་པ་ད། དཔེར་ན་དེ་རིང་ཉིན་གུང་ང་ཚོ་མི་སྒེར་གསོལ་སྟོན་རུ་ཁང་ནང་ལ་ཁ་ལག་ཟ་ག་ཕྱིན་པ་རེད། སུ་གཅིག་ལ་ཇུས་གཏོགས་མེད་དེ་ཟེར་ན་དེ་འདྲའི་དགའ་བ་མ་བྱན་དེ་གས་ཀྱི་ད་རང་ཞོགས་པ་ནས་ཅིག་དཀའ་ལས་བརྒྱབ་སོང་། ཨ་ནི་མི་ནས་ཚལ་ཉོ་ག་འགྲོ་མཁན་གྱི་གཉེར་པ་དེ་བྱས་པ་གང་ག་དེ་སྟབས་བདེ་པོ་ཅིག་ཁྱོན་ནས་མི་འདུག་ག་དེ་དུམ་བདེ་པོ་ཁྱོན་ནས་མི་འདུག་སོ་སོའི་ངོས་ནས་འདུག་བསམ་བློ་བཏང་དུས་ཏོ་ཅིག་རང་གི་མཚན་ཉིད་ཀྱིས་གྲུབ་པ་རང་ངོས་ནས་དོན་དུ་ནི་གྲུབ་པ་ཞིག་ནི་ཁུངས་རེ་ཞེ་པོ་ཅིག་འཁྱོལ་དུ་འཇུག་སོ་ཅིག་སུ་གང་ལ་ལྟོས་པ་མེད་དུ་འཇུག་དེ་འདྲ་ཅིག་གི་ཐོག་ནས་ཁུངས་རེ་ཞེ་པོ་ཅིག་སྐྱེ་ཁུངས་རེ་ཞེ་པོ་ཅིག་འཁྱོལ་གྱི་ཡོད་པ་སུ་དེ་འདྲའི་འཁྱོལ་ཡག་གོ་ཡ་རེད། ཅིག་ཟ་དགོས་རེད། ཅིག་བཏུང་དགོས་རེད། ན་ནས་མེད་ང་འགྲོ་དགོས་རེད། ཁུངས་འཁྱོལ་ཡག་གོ་ཁྱོན་ནས་མེད་པ། ཡི་གེ་བསྟན་དགོས་རེད། མི་གེ་བསྟན་དགོས་རེད། ཕི་གེ་བསྟན་དགོས་རེད་པ། ནམ་རྒྱུན་ང་ཚོས་དཔེ་ཁ་བཀྲུས་བྱས་གཙང་མ་ཞེ་པོ་བྱས་བསྡད་ཀྱི་ཡོད་རེད། མཚམས་མཚམས་སོ་ན་དུས་ཤིག་ད་ཨ་ནི་དཔེ་ཨེམ་ཆི་ཐོག་མ་འཐེན་ཉིན་སོ་རུས་ཕར་རྒྱག་ཅིག་ཞེ་པོ་ཅིག་ག་ལ་ཨ་ནི་ཁོའི་མཛུབ་གུ་ཞིག་ད་ཁའི་ནང་ལ་འཇུས་བྱས་ནི་གཏན་འཁེལ་གྱི་འདུག་མ་དོན་དུ་མ་མིག་མ་དོན་མིག་ཡས་བཙུམ་བྱས་ཀྱོག་མིག་ནི་ཞིབ་ཞིབ་ལ་འགོར་ཏེ་མིག་བཙུམ་བྱས་དོན་ཀྱག་སུམ་བྱས་ཅིག་བྱེད་ཀྱི་འདུག་ཨ་ནི་མ་བསྟན་ད། ད་ལྟ་དུ་བསམ་སྟངས་འདི་ལྟ་བའི་ཐོག་ནས་ད་ཕི་གེ་ལྟོས་དགོས་པ་ཅིག་དང་ཕི་གེ་རྩ་ཆེན་པོ་ཡིན་པ་ཅིག་ད་གལ་ཆེན་པོ་བརྩི་དགོས་པ་ཅིག་དེ་རེད་པ། དཔེར་ན་ང་ཚོ་འདུག་བསམ་བློ་བཏང་དུས་ད་ང་རང་ང་རང་ལ་རྩ་ཆེན་པོ་ཡིན་པས་ཟེར་ལབ་དུས་ད་ཡིན་པའི་རྒྱུ་མཚན་ཞིག་གིས་བཤད་མི་འདུག་ག་ད་དུ་འཛིན་བཤད་མ་གཏོགས་ཅིག་གི་རྒྱུ་མཚན་ཁྱོན་ནས་བཤད་མི་འདུག་ག་ད་ཨ་མ་རྩ་ཆེན་པོ་རེད་པས་ཟེར་ན་དེ་ནས་རྒྱུ་མཚན་གཅིག་གཉིས་གསུམ་བཞི་ཆོག་ཏུ་བཤད་འདུག་ག་རྒན་ལགས་རྩ་ཆེན་པོ་རེད་པས་ཟེར་ན་གཅིག་གཉིས་གསུམ་བཞི་ཆོག་ཏུ་བཤད་འདུག་ག་ད་དཔེ་ཆ་ཁྲིད་ཞུ་ད་དུ་བ་བཀའ་སློབ་གནང་བཅུག་ཉན་པ་དེ་འདྲ་གནང་བཅུག་གྲྭ་ཆས་དེ་འདྲ་གནང་བཅུག་ཨ་མོ་ད་དཔེ་ཨ་མ་ནང་བཞིན་གནང་བཅུག་ཅིག་ཞུ་ཡ་འདུག་ག་ཨ་ནི་མཚམས་མཚམས་ཅིག་ན་བས་སོང་ད་ང་ཚོ་དུ་བ་ཡོད་བ། ན་ལས་དེ་བ་ཀུ་ཏུ་ལ་རྒན་ལགས་ཀྱི་ཞལ་མ་གནང་ཅིག་ཐུགས་ཁྲལ་གནང་ནས་ཨ་མོ་ད་དཔེ་ཨ་མ་རང་ཨ་མ་རང་ཡིན། ཨེ་རྒན་ཁྱེད་ཀྱི་རྒན་ཁྱེད་ཀྱི་རྒན་ཁྱེད་ཀྱི་ཞུ་ཡ་འདུག་གོ་ད་ཨ་མས་ད་རྒན་ལགས་ཀྱི་ཚེ་འདི་ལ་རེད་པ། ཚེ་འདི་གཅིག་པོ་ཅང་མ་རེད་པ། སྐྱེ་བ་སྔ་ཕྱི་མང་པོ་འགྲོ་དགོས་རེད་པ། ང་ཚོའི་ཡི་གེ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡང་། སྙིང་རྗེ་སྐྱེ་བ་དུ་མར་གོམས་པ་མི་སྲིད་པ་གཅིག་དང་གོམས་པ་སྲིད་ཀྱང་ཨ་ནི་མཐའ་མེད་དུ་འཕེན་པ་མི་འཐད་པ་དགག་པ་གཉིས་བྱས་བྱས། ད་ཨ་ནི་དངོས་གནས་ཡང་སྐྱེ་བ་སྔ་ཕྱི་གྲུབ་པ་ཡིན་པ། ད་སྐྱེ་བ་སྔ་ཕྱི་ཁས་ལེན་ཚར་དུས་ད་ད་ཚོ་ག་དུ་མ་གོ་ཡིན་མི་གོ་དུ་ད་སྐྱེ་བ་སྔ་ཕྱི་དེ་ག་ང་ཕྱིན་ཚར་བ་གོ་དུ་ད། སྐྱེ་བ་སྔ་ཕྱི་ལེན་ཡོང་དུས་ད་སྐྱེ་བ་སྔ་ཕྱི་སུ་ད་སྐྱེ་བ་གཉིས་གསུམ་གཅིག་མ་རེད་ད། ཁྲི་འབུམ་མང་པོ་ད་མཐོང་མེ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 ད། དེ་དུས་འགོ་ཚུགས་པ་ས་ཁྱོན་ནས་བཤད་ཐུབ་མ་རེད། ཨ་ནི་ཨ་མ་མང་པོ་སྒུག་འདུག་བ། དཔེར་ན། ཁ་སང་ཁ་ལག་སྟེར་བ་དང་དེ་རིང་ཁ་ལག་སྟེར་བ་གཉིས་ལ་ཡང་གཅིག་པ་གཅིག་རྐྱང་རེད་བ། ཁ་སང་སྣོད་སྐྱེལ་བ་དང་དེ་རིང་སྣོད་སྐྱེལ་བ་གཉིས་ལ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་སྣོད་དེ་ཨ་མས་སྐྱེལ་བཞག་ཕན་ཨ་མས་ཐོགས་བཞག་སྣོད་ཁོས་སྐྱེལ་བཞག་ཕན་ཁོས་ཐོགས་བཞག་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་ཕན་གནོད་གཉིས་ཀ་ལོ་གང་ག་པ་ཕ་ཨ་མ་དང་ངོ་ཤེས་པ་དང་མ་ཤེས་པ་གང་ག་ལོ་གཅིག་པ་རེད་འདུག་བ། དེ་སང་གཅིག་པ་ཕ་ཨ་མ་ཡིན་ཕྱིར་ན་ཞེ་པོ་ཅིག་འཛིན་སྤུན་ཀྱག་ཡིན་ཕྱིར། གཅིག་ངའི་དགྲ་དགའ་དེ་ཡིན་ཕྱིར་ན་ཕར་གཡུག་ཤོག་ག་རྒྱུ་མཚན་ཁྱོན་ནས་མི་འདུག་དྲན། ཕན་ཐོགས་ཤག་གནོད་སྐྱེལ་ཤག་ཕན་ཐོགས་ན་ཚེ་འདི་ལ་གནོད་ཕན་ཐོགས་པའི་ཅང་ཁྱབ་གོ་མ། དཔེར་ན་ཕན་ཐོགས་བྱས་ན་དེ་རིང་ཕན་ཐོགས་བྱས་པའི་ཅང་ཁྱབ་གོ་མ་རེད། ཁ་སང་ང་གཉིས་ཀུན་གྱི་བུ་གཉིས་དེ་གང་ང་ནི་གཡུག་ཤོག་གཉིས་པས། ཞལ་ལག་བཏང་གྲྭ་ཆས་བུ་གཅིག་བྱེད་ཀྱི་འདུག་ན། ཕན་ཐོགས་རོ། ཕན་ཐོགས་ན་ཡིན་གཅིག་མིན་གཅིག་གི་ད་ལོ་གཅིག་པོ་ཕན་ཐོགས་པ་ཅིག་ད་དེ་ང་ཚོ་དཔེ་རིགས་ལམ་གྱི་འགྲོ་སྟངས་མེད་དུ་ཡོག་སུ་ཆགས་འགྲོ་གི་རེད་པ། རྣམ་དཔྱོད་མ་འདང་པའི་ད་སྐད་ཆ་སོ་ཅིག་ད་དུང་སོང་ད་བདག་གཞན་གཉིས་མཉམ་གྱི་ཡོད་རེད། མཉམ་གྱི་ཡོད་རེད། ཡུལ་སྟེང་ནས་བསམ་བློ་བཏང་སོང་གཅིག་པ་གཅིག་རྐྱང་རེད། བདག་གཞན་གཉིས། ད་ངས་ཁོ་ལ་ཕ་པ་ཕ་བྱས་ཤག་ཨ་མ་བྱས་ཤག་ཕན་ཐོགས་ཤག་གསོལ་རས་བཏང་ཤག་ཞེ་པོ་བྱས་ཤག་དཔེར་ན་དཔེར་ཆ་མཚོན་ན་ང་ད་ལྟ་ཁོ་ཚོ་སྤུན་ཀྱག་དེ་གའི་གང་ག་ད་ཞེ་པོ་ཅིག་ཤ་ཚ་ཡོད་ཚུལ་ཕལ་ཆེར་ཅིག་ངའི་དོན་དག་ལ་ཅིག་དུ་བ་དེ་ཅིག་ཆོམ་ད་ཟེར་ན་ཕལ་ཆེར་ཆོམ་ཐུབ་པ་ཡོད། ཁོང་ཚོ་ཞེ་པོ་ཅིག་དགའ་པོ་འདུག་ད་ད་ལྟ་མི་ཚེ་འདི་ཚེ་འདི་དེ་འདྲ་ཞིག་རེད་པ། ད་སྐྱེ་བ་སྔ་མ་ལ་ཡང་ང་ཚོ་གསོལ་རས་མཆོག་ཏུ་བཏང་ཤོར་ཏེ། དཔེར་ན་ངས་འདི་ནས་མར་བོད་སྐད་རྒྱབ་བྱས་སྐད་བཤད་བྱས་སྡོད་ཡ་དེ་ད་འདི་ནས་མར་ལོ་10་ཙམ་ཕྱིན་ན་ལོ་ད་ལོ་20་དེ་རིང་འདི་རེད། ཡང་གང་ཚོད་ནས་ཤི་འགྲོ་གི་རེད་པ། ཨ་ནི་ཤི་ནས་བུ་ཆུང་གི་སུ་ཞིག་ལ་སྐྱེ་བ་བླངས་སོང་ན་བོད་སྐད་རྒྱག་བསྡད་ཤོག་མ་རེད་པ། ད་དེ་ལོ་དྲུག་བདུན་བརྒྱད་དགུ་10་ག་ཚོད་སྡོད་དགོས་ན་དེ་གས་བསྡད་ཀྱི་རེད་པ། ཨ་ནི་གོ་སའི་སུ་ཞིག་ལ་སྐྱེ་བ་བླངས་སོང་ན་བོད་སྐད་ཁྱོན་སྐྱེ་གི་མ་རེད། དང་པོ་པ་ཕ་མ་དེ་བྱས་པ་གང་དེ་དེ་ནས་ཨིན་ཇི་སྐྱེ་གི་རེད། ད་བོད་སྐད་དེ་ཤི་ནས་སྦྱང་དགོས་རེད་ཡང་། ཨ་ནི་རྒྱ་མི་རིགས་སུ་ཞིག་ལ་སྐྱེ་བ་བླངས་སོང་ན་རྒྱ་སྐད་རྒྱག་གི་རེད། ངས་ད་ལྟ་དེ་སྐད་བཤད་སྡོད་ཡ་དེ་དེ་ནས་མར་ལོ་ཁ་ཤས་ཅིག་རིང་ག་རེ་བཤད་མ་གཏོགས་ཅིག་གི་རྟག་པར་ཞིག་དེ་ནས་མར་ནང་ང་རྫོགས་རྫོགས་བར་དུ་བོད་སྐད་ཅིག་བཤད་སྡོད་ཡ་དེ་འདྲ་མི་འདུག་ག་ཡོད་རོགས་བྱས་ན་ད་སྐད་དེ་ད་བོད་སྐད་དེ་ཡག་ཤོས་རེད། སྙན་པོ་ཞེ་པོ་འདུག་ག་དེ། ད་སྐོར་རྒྱག་དགོས་རེད་པ། སྐོར་ར་ཞེ་པོ་རྒྱག་དགོས་རེད་པ། ཚེ་འདིའི་ཨ་མས་ང་ཚོ་ལ་བཀའ་དྲིན་བསྐྱངས་པ་ནང་བཞིན་སྐྱེ་བ་སྔ་མའི་ཨ་མས་གཅིག་པ་གཅིག་རྐྱང་ཨ་མ་བྱས་བསྡད་པ་ཀུན་ཏུ་དེ་གཅིག་པ་གཅིག་རྐྱང་རེད། ང་དེ་དུས་ལོ་50་ཐམ་པ་བསྡད་པ་ནི་ལོ་60་ཐམ་པ་བསྡད་པ་ནི་ཨ་མས་ད་ག་རང་ཕན་ཐོགས་ཤོག་ད་ལྟའི་ཨ་མས་སེམས་ཁྲལ་བྱེད་པ་ནང་བཞིན། ད་སུ་གཅིག་ལ་དེ་དབྱེ་འབྱེད་བཏང་ཁྱོན་བསྡད་མི་འདུག་ང་ཚོས་ཚེ་འདིའི་དེ་གའི་ཚུར་དོགས་འདྲི་བརྒྱབ་བྱས། སྐྱེ་བ་སྔ་མའི་དེ་གའི་དང་ཕྱི་མའི་དེ་གའི་སྒང་ཕར་གཡུག་གི་འདུག་ཡ་ཤོར་བ་ད་དེ་ནོར་འཁྲུལ་ཡོད་རེད། ད་ནི་ཨང་དང་པོ་ལ་ཡང་ཕ་གིའི་སྙིང་རྗེ་སྒོམ་ཡག་གི་འགན་དེ་ཆེ་ཤོས་ནང་གི་ཆེ་ཤོས་དེ་ཕ་གིའི་ཡུལ་གྱི་ཆ་ནས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཆ་ནས་དེ་དཔེ་བཟང་ངན་སྐད་ཆ་དང་བདེ་སྡུག་དང་ང་ལ་རྒྱང་ཐག་རིང་ཐུང་གི་སྐད་ཆ་ཤོད་ཡག་གང་ཡོད་མ་རེད་དེ། ང་ཚོ་འདི་ནས་ཕར་སོ་སོའི་ངོས་ནས་ཕར་ཆགས་སྡང་གཉིས་བྱས་བྱས་ཁོ་རིང་ཐུང་གི་བློ་གཏོང་གི་འདུག་ད་དེ་མེད་པ་བཟོ་དགོས་ད། དེ་གཉིས་མཉམ་དགོས་ཀྱི་རེད། ཞིང་ཁ་བཏབ་མཁན་ཡིན་ན་ཨ་ལེ་རྨོན་པ་བརྒྱབ་བྱས་ས་ཆ་ཚུར་ཁོད་སྙོམས་པ་ནང་བཞིན་བྱས། ཕ་གིའི་སེམས་ཅན་གྱི་ངོས་ནས་བཀའ་དྲིན་ཆེ་བ་གཅིག་པ་གཅིག་རྐྱང་རེད་བ། དཔེར་ན་ཚེ་འདིའི་ཨ་མ་འདི་སྐྱེ་བ་རྗེས་མ་གྲྭ་པ་ཆགས་སྲིད། ད་རེས་ང་གཉིས་དཔེ་ཁྱོན་ནས་དཔེ་གཅིག་གིས་གཅིག་ལ་དཔེ་ཤ་ཚ་བརྩེ་གདུང་བྱས་བྱས་བསྡད་ཤག་ཟེར་ན་དེ་གང་ཟག་ནས་དུས་ཚོད་དེ་ལྟར་འདུག་གི་ཡ། ཁྱེད་ཚོ་གྲོགས་པོ་ནང་ས་ལ་འདུག་གི་དེ་མཐའ་གཅིག་ཏུ་དེ་དཔེ་མཐའ་མེད་བྱས་བྱས་དཔེ་ཇི་སྲིད་ནང་མ་རྫོགས་པའི་དུས་ཚོད་བར་དུ་དཔེ་ད་ག་ནང་བཞིན་ལ་འགྲོ་ཡ་དེ་རེད་མི་འདུག་ཁྱེད་ཚོ་འཛིན་གྲྭ་གཅིག་པོ་ཞིག་གྲོགས་པོ་ནང་ཚང་འདྲ་ཡིན་པ་ཆ་མཚོན་ན་ལས། ལོ་ཁ་ཤས་ཤིག་ང་རང་ལ་ཁྱེད་རང་གཉིས་འཆམ་པོ་ཞེ་པོ་བྱེད་པ། ད་ཕར་ཟ་གི་ཡོད་རེད་ཚུར་གཏོང་གི་ཡོད་རེད་ཧ་ལམ་མིག་ལ་མཛུབ་གུ་བཙུགས་ན་ལས་ཨ་ཙི་མེད་དུ་ད་ཞེ་པོ་བྱེད་པ། ད་དེ་རིང་ཁ་སང་འགྲོ་རེད་མི་འདུག་ག་ཁ་གྲག་རེད་མི་འདུག་ག་དེ་ཁྱེད་རང་གཉིས་བར་ལག་གི་བརྩེ་དུང་དེ་ཤ་ཚ་དེ་དང་མཐུན་སྒྲིལ་དེ་ལོ་བཞི་ལྔ་ལྔ་དྲུག་དེ་ནང་ལ་རྫོགས་སོང་ངོ་། འདི་མཐའ་མེད་མིན་པ། ད་དུང་བསམ་བློ་བཏང་དུས་ད་དངོས་གནས་དཔེ་འདིའི་དགྲ་བྱས་པ་རེད། འདིའི་གཉེན་བྱས་འདིའི་དགྲ་བྱེད་མཁན་དེ་མཐའ་གཅིག་ཏུ་དགྲ་བྱས་སྡོད་ཡ་ཅིག་དང་གཉེན་བྱེད་མཁན་དེ་མཐའ་གཅིག་ཏུ་གཉེན་བྱེད་མཁན་ཅིག་ཅི་ཡང་མེད་པ། གཉེན་བྱེད་མཁན་དགྲ་བྱས་ཤོག་དགྲ་བྱེད་མཁན་གཉེན་བྱས་ཤོག་ཚེ་གཅིག་ལ་ཆ་མཚོན་ན་ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་ཀྱི་དགྲ་ཆགས་འགྲོ། ཚེ་སྟོད་ཀྱི་དགྲ་དེ་ཚེ་སྨད་ཀྱི་གཉེན་ཚེ་གཅིག་ལ་ངེས་པ་ཁྱོན་ནས་མི་འདུག་ད་དང་པོ་འཆམ་པོ་ཞེ་པོ་བྱས་གཞུག་གུ་གསོད་རེས་བཏང་སོང་རེད། ཡང་གཞུག་གུ་ཏོག་འཆམ་སྡོད་ཡག་སོང་རེད། དང་པོ་དཔེ་ཏོ་ཁྱོན་ནས་གཅིག་གིས་གཅིག་གི་མིག་མཐོང་དུས་ནས་དཔེ་ནག་པོ་མཐོང་དུས་ཅིག་གཞུག་གུ་གྲོགས་པོ་ཞེ་པོ་ཆགས་སྡོད་ཡག་ཡང་མི་གཞུག་མི་ཚེ་གོང་གཞུག་མ་མ་ལེན་དུས་དང་ཡང་གཅིག་གིས་གཅིག་གསོད་རེས་བཏང་སྡོད་ཡག་སོང་རེད། གཏན་འཁེལ་ཁྱོན་ནས་མི་འདུག་ག་ད་ཡིན་ནའི་ང་རང་ཚོ་སོ་སོས་དཔེ་རྟག་པ་བརྟན་པའི་བཟོ་ཅིག་རྩིས་བྱས་ནས་གཅིག་གཉེན་རེ་བྱས་ནས་དཔེ་རྩ་རེ་ཞེ་པོ་ཅིག་རྩིས། གཅིག་དགྲ་རེ་བྱས་ནས་དཔེ་ཞེ་པོ་ཅིག་རྩིས། ཨ་ནི་གཉེན་དེ་གི་སྒང་ལ་ན་ཚ་གི་སོ་དང་དེ་དཀའ་ངལ་འདྲ་མི་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་མི་བཟོད་པའི་བསམ་ཚུལ་སྐྱེས། ཨ་ནི་དགྲ་དེ་གི་སྒང་ལ་ཡ་མི་བཟོད་པ་ཡོང་རྒྱུ་ཕར་བཞག་ནས་ཨ་ནི་དེ་དགའ་ཚོར་ཁུག་གི་འདུག་སོང་འདྲ། སྟབས་ཡག་སོང་ད་དཔེ་དེ་གོ་ལོག་རེད་པ། ཧང་སང་གོ་ལོག་རེད་པ། ད་སྔོན་ལ་བདག་གཞན་གཉིས་མཉམ་ཞོག་གསུངས་པ་རེད་ད། འདིའི་གོ་ལོག་དེ་གས་ད་དེ་གས་གང་ང་ཚོ་གཞུག་གུ་བྱུང་རྒྱུ་ཡིན་པ། དཔེར་ན་ང་འདྲ་བར་ཆ་མཚོན་པ་ན་ནི། ད་ལོ་55འི་སྔ་རོལ་ཟེར་གི་རེད་པ། ལོ་55འི་སྔ་རོལ་ལ་ཡ། མལ་གྲོ་གུང་དཀར་ལ་ཡ་ད་སྐྱེས་པ་རེད། གུང་དཀར་རང་ལ་སྐྱེས་པ་རེད། དེ་དུས་དང་པོ་མ་སྐྱེས་དུས་གོ་ལོག་ཡོད་མ་ག་གེ་མ་འདི་ལག་པས་ཁྲིད་མཁན་ཡོད་མ་རེད། དེ་གས་གཞུག་གུ་ཡོང་རྒྱུ་ཡིན་པ། དང་པོ་སྐྱེས་ཡིན་དུས་སོ་སོ་གཅིག་པོ་ཡིན་པ། དེ་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ཡ་ཨ་ནི་ང་དང་ཁོ་དང་ད་ཅིག་མང་པོ་ལབ་ཀྱི་དེ་ནི། ཕ་གིའི་གཅིག་གྱུར་ལྟ་དགོས་རེད་དེ་ནི་ཕན་བདེ་རིས་མེད་ཆེད་དུ་སྒྲུབ་མ་ཐུབ་པ་ཞེས་དེ་ལ་རིང་ཐུང་ཅིག་ཞུ་དགོས་དུས་ཡ་དེ་སོ་སོ་མཚོན་རྒྱུ་རེད་པ། དེ་ཁྱོན་ནས་འགྲིག་གི་མ་རེད་ཤིན་ད་དེ་རེད། ཆགས་སྡང་རིས་སུ་བཅད་ནས་ཉེ་རིང་གི་བསམ་བློ་བཏང་དེ་ཕར་བཀག་དགོས་ཀྱི་ཡོད་ད། ཆགས་སྡང་རིས་སུ་བཅད་ཅེས་ཉེ་རིང་གི་བསམ་བློ་བཏང་དེ་ཕར་བཀག་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ལབ་དུས་ད་ཐམས་ཅད་བློ་བརྩེ་བ་ལ་བརྟེན་ནས་བྱུང་གི་འདུག་ཟེར་ད་བདེ་སྐྱིད་ཡོངས་རྫོགས་ལོག་གི་གཞི་མ་དེ་བརྩེ་བ་རེད་ཤག་བསམ་དེ་འདྲའི་གི་ཐག་ཆོད་དེ་བྱུང་བསམ་ཚུལ་དེ་ལ་ཡ་ཁོ་གནོད་ཀྱི་ཡོད་རེད། ཁོ་གནོད་ཀྱི་ཡོད་ད་དེ་ཕར་མེད་པ་བཟོ་དགོས་ད་གཞི་རྩ་དེ་སྒྲུབ་བྱེད་དེ་དེ་བཞག་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཐམས་ཅད་བློ་གང་ག་འབྱུང་རྩ། གཞན་ཕན་གྱི་བསམ་བློ་གཞན་ལ་བརྩེ་བ། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཐུག་ཤག་ས་ད་ང་ཚོ་སྒྲུབ་བྱེད་དེ་དེར་ད། ད་དེ་ཁྱེད་རང་རྣམ་པས་ཅིག་དངོས་གནས་དཔེ་ཅིག་ད་ཕྱག་འཚལ་རྒྱུ་ཡོད་ནི་འདྲ་སྔགས་བསག་རྒྱུ་ཡོད་ནི་འདྲ། ད་མཆོད་མེ་ཡོན་ཆབ་ཕུལ་གྱི་ཡོད་ནི་འདྲ་ད་འདི་འདྲའི་ཅིག་ཡོང་ཡག་གི་ཆེད་དུ་ད་ཤུགས་རྒྱག་དགོས་རེད། ད་ཤུགས་རྒྱབ་བྱས་ད་དེ་ག་ཁོ་ནའི་ཆེད་དུ་ཤུགས་རྒྱབ་བྱས་ད་འགྲོ་ཐུབ་པ་ཅིག་བཟོ་དགོས་རེད། ཨ་ནི་སེམས་ཀྱི་གཏིང་ནས་ད་འདྲའི་ཅིག་བྱས་བྱས་ང་ཚོ་རིགས་རྒྱུད་ཀྱི་སོ་སོ་ལ་ཡ་ཅིག་དོན་གཉེར་ཡིན་ན་བསམ་དེ་ག་བཏང་བྱས། ཨ་ནི་དངོས་གནས་ཆོས་སྐྱོང་སྲུང་མའི་ད་ཧང་སང་གི་རེད་པ། ཧ་ལས་གི་རེད་པ་ད། དགེ་བཤེས་གླང་དར་མ། རྡོ་རྗེ་སེང་གེ་འཕན་པོའི་ནང་ལ་ཡར་བཞུགས་བསྡད་པའི་ཁ་ཐུག་ལ་ད་འདི་འདྲའི་སྐོར་བཀའ་མོལ་རྐྱང་རྐྱང་གསུངས་འདི་འདྲའི་སྐོར་རྐྱང་རྐྱང་སྒོམ་ནས། ཉི་མ་གཅིག་གི་སེམས་ཀྱི་ནང་ནས་དཔེ་ཐག་ཞེ་པོ་ཅིག་ཆོད་འགྲོ་དུས་ད་དགྲ་གཉེན་དཔེ་རིས་སུ་མ་ཆད་པ་ཞིག་གི་ཐོག་ནས་ཀུན་སྙོམས་ཉི་མ་ལྟ་བུའི་ད་དེ་འདྲའི་གི་ཅིག་བསམ་བློ་ཡག་པོ་ཅིག་འཁོར་ཡིན་པའི་ཁ་ཐུག་ལ་དུས་ཨ་ནི་ཁོ་རང་གིས་ཅིག་ད་དཔེ་ད་ནས་བཟུང་སྟེ་བྱས་ནས་དཔེ་སྐད་རྒྱབ་ནས་ཐོག་སྒང་ལ་ཡར་ཐོན་བྱས་ངས་དཔེ་ཅིག་ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་རྟག་པར་བསྟེན་གྱི་ཡིན། ད་ཡིན་ན་རྒྱབ་ཏག་ཏག་བསྟེན་གྱི་ཡིན། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ག་དུས་ཡིན་ན་ལ་པང་དུ་ལེན་གྱི་ཡིན་ཞེས་འདི་འདྲའི་གི་དཔེ་སྐད་རྒྱབ་ནས་དམ་བཅའ་བཞག་འདི་བྱེད་འདོད་དོ། ཨ་ནི་གཡས་གཡོན་གྱི་ཅིག་ཕ་གིའི་ལྷ་ཀླུ་འདི་གས་ལས་གུ་གྱོར་ཅིག་ཐེབས་བྱས། ཨ་ནི་དཔལ་ལྡན་ལྷ་མོའི་དཔེ་ཅིག་ཧང་རེ་ཞེ་པོ་ཅིག་སངས་བྱས་དཔལ་ལྡན་ལྷ་མོའི་སྐད་སྐྱོན་བྲལ་གྱི་སྐད་སྐྱོན། དཔལ་ལྡན་ལྷ་མོ་ཞིག་ད་ལྟ་སྐྱིད་པོ་ཁྱེད་འདྲ་པོ་ཞིག་ད་ལྟ་ཁྱོན་ནས་ད་ལྷ་ཡུལ་ལ་ཡོད་མ་རེད་མི་ཡུལ་ལ་ཡོད་མ་རེད། ཁྱེད་རང་གི་བྱང་ཆུབ་སྒྲུབ་ཡག་གི་ཆེད་དུ། ཨ་ནི་ཅིག་ང་ལ་ད་ཅིག་སྒྲུབ་དགོས་ཨ་ནི་ག་ཚོད་ཐུབ་ན་ད་ང་རེ་ཞུ་གི་ཡིན་ཞེས་བྱས། ཅིག་དང་། སོ་སོའི་ཡི་གེ་ནང་ལོགས་དེ་ནས་འདུག་གོ་ཞུ་རོགས་བྱས་ན་ཆོས་སྐྱོང་སྲུང་མ་བྲན་དུ་བཀོལ་ཆོག་གི་འདུག་ད་ང་ཚོ་ད་ལྟ་ཕར་སྐུ་ཅིག་བྱས་ན་ང་དུང་ཅིག་གཏོར་མ་བཤམས་ཅིག་སྡོད་སྡོད་འདུག་བསྡད་རོགས་བྱེད་ཀྱི་མི་འདུག་ཁག་པོ་དང་ཁོ་ཚོ་བཀྲེན་པོ་ཞིག་འདུག་དེ་རེད་བ་ད། ད་དེ་ཅིག་བསམ་དང་ད་ང་ཚོ་ཨ་ལེ་སྔོན་ལ་བདག་གཞན་མཉམ་དགོས་ཀྱི་ཡོད་ད། བསམ་བློ་ཡག་པོ་བཏང་སྟེ་དཔེ་གཅིག་པ་གཅིག་རྐྱང་ལྟ་སྟངས་གཅིག་ཕ་མ་སྤུན་ཀྱག་དང་གཞན་དོན་ཚོ་གང་ག་གཅིག་པ་གཅིག་རྐྱང་ལྟ་དགོས་ཤིག་བདག་དང་གཞན་གཉིས་ལ་གཅིག་པ་གཅིག་རྐྱང་ལྟ་དགོས་གཅིག་དེ་རེད་ད། ད་འདི་ག་འདྲ་རེད་ཟེར་ལབ་དུས་ད། ང་རང་ལ་རྩ་ཆེན་པོ་བརྩིས་པ་དེ་ཚོ་གིས་གཞན་ཐམས་ཅད་ལ་རྩ་ཆེན་པོ་བརྩིས་ད། ད་ད་ལྟ་བར་དུ་ང་ཚོ་སོ་སོ་རྩ་ཆེན་པོ་ཞིག་བརྩིས། གཞན་དག་དཔེ་ཅིག་ཡལ་བར་དོར་དུ་འཇུག་གི་དེ་འདྲའི་གི་སེམས་ཀྱི་ཅིག་པའི་འཁྱེར་སོ་རེ་ཅིག་ཡོང་དུ་གྱུར་པ་ད་དེའི་གོ་ས་དེ་སྤོ་དགོས་ཀྱི་རེད། འོ་དེ་ད་ལྟ་བར་དུ་ད་སྡུག་ལ་སྦྱར་བྱས་བསྡད་པ་ད་ལྟའི་རྙོག་དྲ་དེ་དང་དཀའ་ངལ་དེ་ནང་འཕྲད་པ་ད། ད་དེ་བྱེད་པ་ཅིག་དེ་ཕར་ཕྱོགས་དེ་རྩ་ཆེན་པོ་བརྩིས། ཕ་གིའི་དོན་དག་ལ་བདག་བློས་གཏོང་ཉེན་ཞིག་ད་གིན་ཨ་མའི་སེམས་ཚོར་དེ། ཕ་གི་ཡག་པོ་བྱུང་ན་སོ་སོ་དགའ། ཕ་གི་སྡུག་པོ་བྱུང་ན་སོ་སོ་མཉམ་དུ་སླེབས་འདུག་ད་ཨ་མ་དེ་གཅིག་བསམ་བློ་གཏོང་སྟངས་དེ་ཡ་མཚན་པ་མི་འདུག་གས། ཡིན་ནའི་ཨ་མའི་བསམ་བློ་གཏོང་སྟངས་ཀྱི་བཙན་དབང་དེ་དང་ང་རང་ཚོའི་ཕ་མ་སྤུན་ཀྱག་ལ་བཙན་དབང་དེ་ཕར་རྒྱ་ཆེར་བཏང་ཤེས་པའི་འགྲིག་གི་རེད་ཟེར་དུས་དེ་འགྲིག་གི་མ་རེད་གསུངས་པ་རེད། དེ་ཆགས་སྡང་འདྲེས་ཏེ་འཇུག་གི་བརྩེ་བ་དེ་རེད། ལས་ཀྱིས་འཕེན་པའི་ཆགས་སྡང་འདྲེས་ཏེ་འཇུག་གི་དམིགས་རྣམ་རིས་སུ་ཆད་དེ་འཇུག་གི་བརྩེ་བ་དེ་རེད། དེ་རྒྱ་ཆེར་མ་གཏོང་གསུངས་པ་རེད། ད་ད་རེས་དམིགས་རྣམ་རིས་ཆད་མ་ཡིན་པའི་ཀུན་སྙོམས་ཉི་མ་ལྟ་བུའི་ཀུན་ཁྱབ་ཀུན་ནུས་ཀྱི་ཀུན་ལ་ཁྱབ་ཏུ་འཇུག་གི་དེ་འདྲའི་གི་སྙིང་རྗེ་ཆེན་པོ་ཅིག་ཀུན་ཁྱབ་ཀྱི་སྙིང་རྗེ་ཆེན་པོ་ཅིག་དེ་ཚོས་གསལ་ཐུབ་ཤོག་ཟེར་འདིར་ལྟ། དངོས་གནས་བྱས་ན་ང་ཚོ་སྙིང་རྗེ་གསར་པ་ལབ་དགོས་ཡ་ཅང་མི་འདུག་ང་རང་ཚོ་ཐམས་ཅད་ལོག་གི་རྒྱུད་ལ་དཔལ་ལྡན་ཆོས་གྲགས་ཀྱི་སྙིང་རྗེ་ས་བོན་ཡོད་གསུངས་པ་རེད་བ། དེ་ཕར་སྤེལ་བྱས་ན་དེ་ང་ཚོའི་དེ་ད་ལྟ་སྤེལ་ཐུབ་པ་ཞིག་ཡོད་མ་རེད། རང་གི་ཕ་མ་སྤུན་ཀྱག་སོ་དང་ཕྱོགས་གཏོགས་སོ་དེ་ག་ལ་སྤེལ་ནི་གཞན་དག་དེ་ག་ལ་ད་ཡོད་དགོས་དུས་ཨ་ཤར་འོ་དེ་ཡོང་གི་ཡོད་མ་རེད་ད། ད་དེ་སྙིང་རྗེ་ཁྱོན་འགྲོ་རོགས་ཞིག་མི་སྙིང་རྗེ་ཕར་བཤད་ན་ཆགས་སྡང་ཆེ་ཆེ་ཡང་དེ་རིས་ཆད་ཉེ་རིང་རིས་ཆད་འགྲོ་ཡ་དེ་དེ་ག་ལས་འགྲོ་ཞིག་ད་དེ་ཕར་གཙང་མ་ཡག་ཕར་བཟོས། ད་དེ་སྙིང་རྗེ་བདག་གཞན་བྱང་ཆུབ་ཀྱི་སེམས་སོགས་དེ་ཚོ་སྒོམ་ཡག་གི་གཞི་དེ་འདུག་གོ་ད་གཞི་ལེན་པ། ང་ཚོ་ཁ་སང་ཡི་གེ་སྒྱུ་ལུས་ཀྱི་གཞི་ལེན་པ་ཟེར་ནས་ཕྱིན་འདི་གཞི་དེ་ལེན་གྱི་ཡོད་ད། མ་ཨ་བརྒྱ་གི་ད་དཔེ་གཞི་བཏིང་གི་ཡོད་རེད་ས་ཆ་ཁོད་སྙོམས་དེ། ད་སྔོན་ལ་ཨ་ལེ་དེ་བསམ་འདུག་ད་འདི་སྔ་མོ་རྒན་རིན་པོ་ཆེ་ཁོ་རང་ཚོ་འདི་ཟླ་བ་གཅིག་བཙལ། ཉུང་ཤོས་ལ་ཉི་མ་15་16་20་བཙལ་ད་དེ་དགོངས་པ་བཞེས་བྱས་སྒོམ་དེ། ཨ་ལེ་བདག་གཞན་མཉམ་བརྗེ་དེ་ལ་ཡ། དེ་བསམ་སྟངས་དགོས་ཀྱི་རེད། དེ་རེད། ད་དེ་ང་ཚོ་དེའི་དོན་དེ་བླ་མ་མཆོད་པ་ཅིག་ལྟོས་ད་དེ་བླ་མ་མཆོད་པའི་ནང་གསལ་པོ་ཞིབ་འཇོག་ད། 66་ནང་དེ་འདུག་ལམ་ཡོངས་རྫོགས་ཀྱི་ཞག་གོང་འགྲོ་ས་ཁུལ་དུ་དེར་ད། ད་དེ་ནི་མ་ཡག་པོ་ཞེ་པོ་ཅིག་ཡོད་ད། ཧ་ལས་པ་ལྟ་བུ་ཅིག་ད་འདིའི་ཚིག་དེ་ང་ཚོ་ཁ་ལ་ཡོད་ཙང་འདི་བཤད། ཨ་ནི་ཕ་གི་བློ་སྦྱོང་ཚིག་བརྒྱད་མ་དེ་བཤད། ཅིག་སྐྱོར་བཞིན་ཡག་པོ་ཞུ་དང་། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བའང་མགོན་པོ་ཁྱོད་ཉིད་ཀྱིས། རྗེས་སུ་འཛིན་པར་བྱིན་གྱིས་རློབས་ཟེར་ཏེ་གཞན་དོན་དུ་བཤད། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་འདི། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་མཐོང་ནས། དོན་མེད་ཚེ་འདིར་བྱ་བས་མ་ཡེངས་པར། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས་ཟེར་དུས་དལ་འབྱོར་དོན་ཆེ་རྙེད་དཀའ་བ་ཞེས་དེ་སྐད་བཤད། ངན་སོང་སྡུག་བསྔལ་འབར་བའི་མེས་འཇིགས་ནས་ཟེར་དུས་ངན་འགྲོའི་སྡུག་བསྔལ་བསམ་སྟངས་བཤད། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཟེར་དུས་སྐྱབས་འགྲོ་བཤད། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས་ཟེར་དུས། ལས་འབྲས་དེ་རེད། ད་ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོས་གཟིར། ཐར་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེད་པར་བྱིན་གྱིས་རློབས་ཟེར་དུས་སྐྱེས་བུ་འབྲིང་གི་ཆོས་སྐོར་དེ་རེད། ཐར་པ་དོན་གཉེར་གྱི་བློ་བཅོས་མིན། བཟོད་དཀའ་བཙོན་རར་བཀྲམ་པའི་འཁོར་བ་འདི། དགའ་བའི་ཚལ་ལྟར་ཐོགས་མེད་བློ་སྤངས་ནས། བསླབ་གསུམ་སྤོབས་པས་རྣམ་ཀུན་བརྩོན་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། འདིར་སྐྱེས་བུ་འབྲིང་ཞེས། ད་ནས་མར་ད་སྐྱེས་བུ་ཆེན་པོ་ད་ནི་ང་ཚོ་ཡོང་ས་ལྟ་བུ་དེ་ནི་མ་རེད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བས་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེད་པར་བྱིན་གྱིས་རློབས། འདི་སྤྱི་བཤད་དེ་བཤད། མདོར་བསྟན་གྱི་སོ་དེ་བཤད། ད་ང་ཚོ་དེ་ཁོ་སྒྲུབ་བདེ་པོ་ཞིག་འདུག་ག་སྐྱེ་བའི་ཡག་ད་ཐུག་མེད། ངས་སྔོན་མ་ཅིག་ལ་ཡ་ཁྱེད་ཚོ་འཛིན་གྲྭ་རྒན་པ་རེད་པས་ཅིག་ལ་ཡ། མཛོད་ཁྲིད་དུས་དུ་བ་ཞུས་པས། སྐྱེ་བ་སྔ་ཕྱི་སྒྲུབ་པ་ཙམ་མ་རེད། སྐྱེ་བ་སྔ་མ་སྒྲུབ་པ་ཙམ་མ་རེད། སྐྱེ་བ་ཕྱི་མ་སྒྲུབ་པ་ཙམ་མ་རེད། ང་ཚོ་སྐྱེ་བ་སྔ་མ་སྒྲུབ་དུས་དང་སྔ་མ་སྒྲུབ་པ་ཟེར་རྒྱུ་མི་འདུག་དེ་ཏོག་ཙམ་ཐུང་ཐུང་རུ་ཆགས་འགྲོ་གི་འདུག་ཐོག་མ་མེད་པ་ནས་འདིར་འོང་བ་ཟེར་འདི་སྒྲུབ་བཞག་ན། སྐྱེ་བའི་ཡག་ད་ཐུག་མེད་ཟེར་འདུག་སྒྲུབ་བཞག་ན། ཕྱི་མ་སྒྲུབ་པ་ཟེར་ན་འགྲིག་མ། འདི་ནས་ཇི་སྲིད་པའི་དགྲ་བཅོམ་པ་དགོངས་པ་མ་རྫོགས་ནམ་མཁའ་མ་རྫོགས་པའི་དུས་ཚོད་བར་དུ་མ་ད་ཐུག་མེད། སྐྱེ་བ་ལ་ཐུག་པ་མེད་པ་དེ་སྒྲུབ་བཞག་ན། ད་ཡ་ད་ཐུག་པ་མེད་པ་ཞིག་བསམ་བློ་བཏང་། མ་ད་ཐུག་པ་མེད་པ་བསམ་བློ་བཏང་དུས་ད་ཨ་ནི་པ་ཕ་མ་དེ་ག་སྐོར་འཁོར་བསྡད་པ་ཞིག་བསམ་བློ་བཏང་འདུག་ག་གཅིག་གཉིས་གཅིག་ལ་སྐོར་འཁོར་བསྡད་པ་དེ་བསམ་བློ་གཏོང་འདུག་ག་ཞེ་ད་རང་མི་འདུག་ག་ད། ཐུག་པ་མེད་པ་དེ་གཅིག་སྒྲུབ་ཐུབ་རོགས་བྱས་ན། ཨ་ནི་སྐོར་འཁོར་བསྡད་པ་ག་རེ་ཟེར་ལབ་དུས་ད་དཔེར་ན་སྐྱེ་བ་ལྔ་ལེན་པ་ཡིན་ན་ཨ་མ་གཅིག་པོ་ད་ག་རང་གི་ཨ་མ་ད་ག་རང་ལ་སྐྱེས་བྱས་སྡོད་ཡ་དེ་ཡོང་གི་མ་རེད་པ། པ་ཕ་མ་བརྗེ་དགོས་རེད་པ། སྐྱེ་བ་ལྔ་ལེན་པ་ཡིན་ན་ཨ་མ་རྒྱུད་དེ་ལྟ་བུ་ལྔ་ཡོང་གི་རེད་པ། སྐྱེ་བ་100་ལེན་པ་ཡིན་ན་ཨ་མ་རྒྱུད་དེ་ལྟ་བུ་100་ཡོང་གི་རེད་པ། ད་འདི་འདྲ་གི་ཐུག་པ་མེད་པར་ཞིག་ལེན་པ་ཡིན་ན་ཨ་མ་ཡང་ཐུག་པ་མེད་པར་ལྟ་བུར་ཕྱིན་དགོས་རེད་པ། དེ་བྱེད་དུས་ད་འདི་འདྲས་ཅིག་གཉེན་དུ་གྱུར་པ་ཡོད་མ་རེད། འདི་འདྲས་ཅིག་དགྲར་གྱུར་པ་ཡོད་མ་རེད་ཟེར་ན་ད་ཁྱོན་ནས་ཁོ་རང་ཤོད་མ་ཐུབ་པ་ཆགས་སོང་བ་རེད། དེར་སོང་ད་ཐམས་ཅད་ལོ་གང་ལ་ཕར་བལྟས་དུས་དང་ཀུན་སྙོམས་ཉི་མ་ལྟ་བུ། ད་ལྟ་དེ་པི་ཙི་གཅིག་ནང་ལ་ད་དེ་འདྲ་ཞིག་རེད་པ། ང་ཚོ་ལོ་ཁ་ཤས་ཤིག་ནང་དེ་འདྲ་ཞིག་རེད་པ་ད། དཔེར་ན་ད་ལྟའི་གནས་སྐབས་ལ་ཡ། ང་ཁྱེད་རང་རྣམ་པའི་དགེ་རྒན་བྱས་བྱས་ཏེ་མདུན་དེ་ཐོན་བྱས་ངས་ཅིག་བཤད་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པའི་སྐྱེ་བ་སྔ་མ་ལ་ངས་དགེ་རྒན་མང་པོ་བྱས་ཤོར་རེད། མ་འོངས་པ་ནས་བྱེད་པར་འགྱུར་བ་རེད། ད་ད་ལྟའི་ཅིག་བསམ་བློ་ཡག་པོ་བཏང་དུས་ད་ཁྱེད་རང་ཚོ་དགེ་རྒན་ཡིན་ད་ང་དགེ་རྒན་ཨ་ཁོ་ཤི་ད་རང་ཡོད་མ་རེད་ད། མཁར་དེ་ང་བསྡད་ཡ་ཡོད་རེད། ཁང་པ་དེ་ང་ཚར་ཡོད་མ་གཏོགས་ཅིག་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་ཁྱེད་རང་ཚོ་ངའི་དགེ་རྒན་ཡིན་པའི་བཟོ་ཤོར་རེད། ཉི་མ་རྒན་རིན་པོ་ཆེ་གསུང་གི་འདུག་བ། དགེ་ཕྲུག་རྩིས་ལེན་ད་མེད་མ་སྲིད། དགེ་ཕྲུག་རྩིས་ལེན་པ་ནི་དགེ་རྒན་རྩིས་ལེན་པའི་བཟོ་ཤོར་རེད། ཨ་ནི་ཁ་སང་ནས་རིག་པ་སྒྲིམ་རྒྱུ་ཁྱེར་གི་རེད། ཡག་པོ་ཡོད་རེད། སོ་སོ་སྤུས་དག་པོ་ཆགས་ཀྱི་རེད། ཡག་པོ་ཡོད་རེད་ད་དགེ་ཕྲུག་རྩིས་ལེན་ན། འོ་འདྲ་གསུང་གི་འདུག་བ། ད་འདི་བསམ་དུས་ཨ། ཉམ་ཐག་འགྲོ་བ་ཟེར། ད་འགྲོ་བ་ཐམས་ཅད་འགྲོ་བ་ག་འདྲ་ཅི་ད་ག་འདྲ་ཕྱིན་པ་ཆ་ཚང་མེད་ལས། ད་སེམས་ཁྲལ་དང་དཀའ་ངལ་དང་། ཨ་ནི་སྤྱི་ཐོག་ནས་བསམ་བློ་བཏང་དུས་ད་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཤད་བྱས། ལས་ཉོན་གྱི་གཞན་དབང་ཅན་བཤད་བྱས་ད་དེ་མནར་བསྡད་རེད་པ། ཨ་ནི་ཁ་སང་ང་ཚོ་བསམ་བློ་བཏང་འདི་ད། ཁ་སང་ངས་ཞུས་པ་དེ་ཡིན་གཅིག་མིན་གཅིག་ཅིག་ཐུགས་དགོངས་པ་ན་ཅིག་བྱ་བྱེད་ཤོག་ཨ། ཅིག་ཚེ་རིང་བ་དང་ནད་མེད་པ་དང་ལོ་ལེགས་པ་དང་བཀྲ་ཤིས་པ་དང་དཔེ་ཆ་ཤེས་པ་དང་ཉམས་ལེན་ཡག་པོ་ཆགས་ས་དེ་གའི་གང་ག་སྡུག་རྒྱག་དགོས་ཀྱི་འདུག་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་ངང་གིས་ཡོང་ཡ་ས་དེ་སེམས་ཐག་ཞེ་པོ་ཅིག་རེད་ཤག་ཚེ་འདི་རྩོད་པ་ལ་ལྟོས་འདུག་ད་སྡུག་རུས་རྒྱག་དགོས་ཀྱི་འདུག་འབད་རྩོལ་བྱེད་དགོས་འདུག་འབད་རྩོལ་དེ་དཔེ་ཤི་སོང་བསམ་པ་བསམ་དུས་ད་དེ་རིགས་འབད་རྩོལ་བྱེད་དགོས། འབད་རྩོལ་བྱས་པའི་གཞུག་གུ་ལས། ད་ཕ་གི་རེ་བ་བརྒྱབ་པ་ནང་བཞིན་ཞིག་ད་སྤུས་དག་པོ་བྱུང་གི་རེད་ཟེར་ལ་ཨའུ་ཁག་པོ་རེད་ཤག་ད་ན་ཚ་དང་བཀྲ་མ་ཤིས་པ་དང་སེམས་མ་སྐྱིད་པ་ས་དེ་ཚོ་གང་ག་ནི་འབད་རྩོལ་སྐོར་ཁྱོན་ནས་བྱེད་དགོས་ཀྱི་མི་འདུག་གཅིག་ཞུ་བ་གཅིག་མཐུད། གཅིག་ཞུ་བ་གཅིག་མཐུད། བྱས་ཙང་འགྲོ་བ་སེམས་ཅན་ག་འདྲ་ཅིག་དང་ག་འདྲ་ཅིག་ལ་ཕར་བལྟས་ནས་ཁོ་རའི་རྩ་བའི་རང་བཞིན་དེ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་དེ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་ཏེ་ཞེས་རྟགས་བཀོད་དང་ཟེར་དུས་ངས་དེ་འདྲ་རྟགས་གསལ་པོ་ཞིག་བཀོད་དགོས་པ། སྡུག་བསྔལ་གྱི་རང་བཞིན་ཅན་ཡིན་ཏེ་སྡུག་བསྔལ་ཡིན་པའི་ཕྱོགས་དེ་ལ་རྩོད་པ་ཁྱོན་ནས་མ་དགོས་པ་ཡོང་གི་རེད་ད། འབྱུང་བའི་ཕྱིར་རྩོད་མེད་ངང་གིས་འབྱུང་བའི་ཕྱིར། སྡུག་བསྔལ་ཡིན་པའི་ཕྱོགས་དེ། ཨུ་ཚུགས་ཁྱོན་ནས་རྒྱག་མ། དཔེར་ན་ང་ཚོ་ན་ཚ་སོ་སོ་གང་ག་མ་ལོ་མའི་རྒྱག་མ་རེད། ན་ཚ་ཡོང་ཡག་གི་ཆེད་དུ་ཤུགས་ཀྱིས་རྒྱག་མ་རེད། ཁོ་རང་རང་བཞིན་གྱིས་ཡོང་གི་རེད་ད། ཨ་ནི་སེམས་མ་སྐྱིད་པ་དང་བུ་སུ་དོག་པོ་ད། ང་ཚོ་དགེ་རྒན་དགེ་ཕྲུག་ཕར་ཚུར་མ་འཆམ་པ་ཆགས་འགྲོ་ཡག་སོང་ད་དེ་འདྲའི་ད་ཁྱོན་ད་ཁོ་རང་བཞིན་གྱིས་རེད། ད་དཔེ་ཆ་ཡག་པོ་ཤེས་ཡག་སོ་ད་ཉམས་ལེན་ཡག་པོ་ཆགས་སོ་ད་ཚོ་འདྲ་དེ་ཚོ་ད་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ན་མ་གཏོགས་ཁྱོན་ནས་ཡོང་གི་མི་འདུག་བྱས་ཙང་ཁོའི་རང་བཞིན་དེ། རྩོད་མེད་རང་བཞིན་གཅིག་གི་ཐོག་ནས་ཕྱིས་འབྱུང་གི་རྒྱུ་རྐྱེན་བཞི་ལ་ལྟོས་པ་མེད་པ་གཅིག་གི་ཐོག་ནས་ཁོ་ག་གི་རང་བཞིན་དུ་ཕར་གྲུབ་འདུག་ཟེར་དུས་སྡུག་བསྔལ་བའི་རང་བཞིན་དུ་ཕར་གྲུབ་འདུག་ན་རྒྱུ་ཚོགས་བརྒྱད་ལ་སོགས་པ་དེ་གའི་རང་བཞིན་དུ་ཕར་གྲུབ་འདུག་ད་གཅིག་གི་ཚེ་རིང་པོ་དང་ནད་མེད་པ་ལ་སོགས་པ་དེ་གའང་ཕྱིས་འབྱུང་རྒྱུ་རྐྱེན་བཞི་ལ་ལྟོས་དགོས་ཀྱི་ཟེར། ཕྱིས་འབྱུང་རྒྱུ་རྐྱེན་བཞི་ལ་ལྟོས་དགོས་པ་དེ་ཁོ་རང་བཞིན་མ་རེད་ད། ཁོ་བསྐལ་པ་ཚུན་ཆད་ལ་འགྱུར་དགོས་པ་དེ་ཕྱིས་འབྱུང་གི་རྒྱུ་རྐྱེན་བཞི་ལ་ལྟོས་འདུག་དེ་སོང་ཙང་། ཁོ་བསྐལ་པ་ཚུན་ཆད་ལ་འགྱུར་བ་དེ་ཁོ་རང་བཞིན་མ་རེད། ང་ཚོ་ནམ་ནས་གསུངས་བསྡད་ཀྱི་ཡོད་པ། རྟགས་དང་པོ་དེ་གཅིག་བཀོད་ཤིག་ད་དྲིས་པ། སྡུག་བསྔལ་རང་བཞིན་ཅན་ཡིན་པའི་ཕྱིར་ཟེར་དེ། དེ་དང་འདྲ་བར་གཅིག་ད་གཉིས་པ་དེ་ལ་ཡང་ང་ཚོ་ལ་འདོད་པ་ཡོད་རེད་པ། ད་འདོད་པ། ཨ་འདྲས་བྱུང་རོགས་བྱས་ན་ཨ་འདྲས་བྱེད་ཀྱི་ཡིན་འདྲས་ཡོང་རོགས་བྱས་སོང་སེམས་ཀྱི་ཁ་ཕྱོགས་རེ་གཅིག་སེམས་ཀྱི་ཁ་ཕྱོགས་དེ་ལ་ཡང་བརྟག་དཔྱད་ཁྱོན་ནས་བྱེད་ཀྱི་ཡོད་མ་རེད། གཅིག་དྲན་ཚར་སོང་ད་དེ་འགྲིག་ཏུ་ཡོད་རེད་འགྲིག་ཏུ་ཡོད་མ་རེད། ད་དེ་ལ་དཔྱད་པ་ཁྱོན་ནས་ཡོད་མ་རེད་ད། དྲན་ཚད་ཐམས་ཅད་ལ་གང་ལག་ལེན་སྐྱེལ་གྱི་ད་དེ་ཉོར་ས་དུ་ཐུག་ཟེར། སེམས་ནས་དྲན་ཚད་ཐམས་ཅད་ལ་གང་ཁ་ནས་བཤད་ཀྱི་ཨ་ནི་ཕ་གི་མ་སྐྱིད་པ་བཟོ། སེམས་ནས་དྲན་ཚད་ལ་གང་ལག་ལེན་སྐྱེལ་གྱི་ཨ་ནི་ཕ་གི་གནོད་དུ་ཡག་ཟེར། ད་ངས་ད་ལྟ་ཨེ་འདྲ་ཅིག་དྲན་གྱི་ཡོད་རེད་དེ་དེའི་རྒྱུ་མཚན་འདུག་རྒྱུ་མཚན་མི་འདུག་གྲུབ་འབྲས་ག་འདྲ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་དེ་དཔྱད་པ་བྱེད་པའི་ལུགས་སྲོལ་ཁྱོན་ད་ང་ཚོ་སོ་སོ་སྐྱེ་བོ་ལ་དེ་ཁྱོན་ལུགས་སྲོལ་ཁུར་ཁྱོན་མི་འདུག་ག་ད་འདི་དོན་ངོ་རྡོག་རྡོག་ལ་བསམ་བློ་བཏང་དུས་ད་ང་ཚོ་ཉམས་ལེན་མེད་པའི་རྟགས་དེ། ཆུ་ཚོད་24་རིང་ག་ལ་ཡ་རང་གི་སྒོ་གསུམ་གྱི་སྤྱོད་ལམ་ལ་ཡ་བརྟག་དཔྱད་བྱེད་ཀྱི་མེད་པའི་རྟགས་དེ། ད་ཡིད་ཀྱི་སྤྱོད་ལམ་ལ་རེད་པ། ད་འདུ་ཤེས་ཀྱི་ནང་ལ་ཡ་འདི་ལྟ་བུ་དེ་ལྟ་བུ་ཅིག་བྱུང་བསྡད་པའི་ཁ་ཐུག་ལ་འདི་འགྲིག་གི་རེད་འགྲིག་གི་མ་རེད། ཆོས་དང་མཐུན་པ་རེད་མ་མཐུན་པ་རེད། ད་དངོས་གནས་བྱས་ན་ནོར་བ་ཕྱོགས་སྟོན་ཡོང་ཆོག་གི་རེད་པ། ཁྱེད་རང་ད་ལྟ་སེམས་ཅན་རེད། སོ་སོ་སྐྱེ་བོ་རེད། ཁྱེད་རང་གི་བསམ་འཆར་ལ་གང་འགྲིག་འདུག་རེད་ཟེར་གི་དེ་ནི་ད་ལྟ་ཁྱད་མཚར་ཞེ་པོ་རེད་པ། དེ་ནས་ཡིན་ན་ང་ཚོ་དཔེ་ཆ་ལྟ་དགོས་ཧ་ཟེར་ཅང་ཡོད་མ་རེད། བསམ་ཚད་ལོ་འགྲིག་འདུག་ཡོད་ན། བསམ་ཚད་ལོ་འགྲིག་དེ་མེད་ཙང་དཔེ་ཆ་ལྟ་དགོས་རེད། དཔེ་ཆ་སྦྱང་དགོས་རེད། ཨ་ནི་ཁྱེད་རང་དེ་བསམ་བློ་ནང་ལ་དཔེ་ཆ་ནང་ཐོན་གི་མེད་ཙང་ཨ་ནི་དཔེ་ཆ་ནང་གི་དེ་རེད་ཁྱེད་རང་དེ་མ་རེད། བསྒྱུར་བཅོས་བཏང་དགོས་དེ་ཟེར་གྱི་ཡོད་རེད་པ། ད་ཡིན་ན་དེ་ཉམས་ལེན་སྒང་ལ་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ངས་རྡོག་རྡོག་རྐྱང་རྐྱང་ལ་གིན་ད་ཕན་ཐོགས་ཀྱི་རྐྱང་རྐྱང་དཔྱད་པ་ཏེ་ཏེ་བྱེད་དགོས་རེད། དེ་འདྲའི་ཐབས་སྡུག་ད་ད་དེ་ཟུག་གི། བརྟག་དཔྱད་ཁྱོན་ནས་མ་བྱེད་མ་བྱེད། ཨ་ནི་ཚོད་ཁྱོན་ནས་མ་ཟིན་པ་བྱེད། ཨ་ནི་ཡིད་ལ་བསམ་བློ་མེད་ནས་ངག་ལ་བཅོལ། ངག་ལ་བསམ་བློ་མེད་ནས་ལུས་སྒང་སླེབས། ཨ་ནི་སྒོ་གསུམ་གྱི་གཅིག་ལས་ངན། རང་འབྲས་སྡུག་བསྔལ་ལྡན་པ་སྐྱེ་འཆི་འཁོར་བས་བསྡུས་པའི་ལས་བྱེད་ཅིག་འོ་ཐུག་བསགས་འགྲོ་གི་འདུག་ད་དཔྱད་པ་ཏིག་ཏིག་བྱེད། མཚམས་མཚམས་ཚོད་ཏིག་ཏིག་ཟིན། དཔེ་ཡིན་ཤག་ཤག་གི་དེ་འདྲའི་གི་གླང་གོག་ལས་ཀའི་བཟོ་དང་ཀུ་པུ་གཟུགས་ལས་ཀའི་བཟོ་དེ་དེ་ཅི་མེད་དོ། དེ་ཡག་པོ་ཁྱོན་ནས་མེད་དོ། ད་དེ་རེད་ཤག་རྙོག་དྲ་ཅིག་ ད་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ལབ་འདོད་དོ། ལས་དང་ཉོན་མོངས་ག་རེ་སོ་སོ་རེད་ལབ་འདོད་དོ། ད་བྱེད་ཡག་ག་གེ་ཅིག་ཡོད་མ་རེད། ཨ་ནི་པ་ཕ་ཨ་མ་ལ་སོགས་པ་དེ་ཚོ་གང་ག་བྱས། ཨ་ཅག་ཅི་ཅོ་དང་དགེ་རྒན་ལ་སོགས་པ་དེ་ཚོ་གང་ག་བྱས་པ་ནང་བཞིན་བྱས་ནས་སྙིང་རྗེ་སྒོམ་དགོས་ཟེར་གྱི་དེ་ནི་ཁོ་ངའི་དགྲ་ཁ་གཏད་སྐོར་ཞེ་པོ་མཐོང་ཚར་རེད། དེ་ངོ་སང་ངས་སྙིང་རྗེ་སྒོམ་ཡག་ག་པ་ཡོད། ཁོ་ང་ཞེ་སྡང་སྒོམ་དགོས་རེད་པ། ངས་ཁོ་བསད་སོང་བསམ་བཏང་དགོས་རེད། བཀའ་དྲིན་གསོ་ཁོ་ཁྱོན་བསྡད་ཤོག་མ་རེད། ད་ང་ཚོ་དགོངས་པ་བཞེས་ཨ། དངོས་པོའི་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་དུས་དང་དགྲ་བྱས་པ་དང་གཉེན་བྱས་པ་གཉིས་དུས་དང་གྲངས་ཀ་མང་ཉུང་ཁྱོན་ནས་ཡོད་མ་རེད། དགྲ་དཔེ་ཐོགས་པ་མེད་པ་ཁོ་རང་བྱས་ཤོག་གཉེན་ཐོགས་པ་མེད་པ་ཁོ་རང་བྱས་ཤོག་རེད། དཔེར་ན་ང་དང་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཆ་མཚོན་པ་ན་ནི་སངས་རྒྱས་བཅོམ་ལྡན་འདས་ང་སངས་མ་རྒྱས་པ་ཁོ་ངས་སངས་རྒྱས་བཅོམ་ལྡན་འདས་ལས་དྲག་ཙམ་དེ་འདྲའི་མང་པོ་བྱས་ཤོག་རེད། སངས་རྒྱས་བཅོམ་ལྡན་འདས་ལས་སྐྱོ་བ་དེ་འདྲའི་མང་པོ་བྱས་ཤོག་རེད། ངས་མཚམས་མཚམས་སངས་རྒྱས་བཅོམ་ལྡན་འདས་ཀྱི་བང་སོ་ནས་འཇུས་བྱས་ནབ་ཚུགས་སྤེལ་བྱས་ཉེས་རྡུང་ཡང་ཐེངས་མང་པོ་བཏང་ཤོག་ཚུར་ལ་བསད་ཤོག་ཉེས་རྡུང་འདྲ་མ། གསོད་རེས་མང་པོ་བཏང་ཚར་རེད། ད་དགྲ་བྱས་པའི་ཁ་གྲངས་འདི་འདི་ག་ཚོད་བྱེད་མ་གཏོགས་ཡོད་མ་རེད། གཉེན་བྱས་པའི་ཁ་གྲངས་འདི་འདི་ག་ཚོད་ཤོད་རེད། ཨ་ནི་མང་འདི་གཉེན་བྱས་པའི་ཁ་གྲངས་དེ་འདྲ་ལབ་ཐུབ་ཀྱི་མ་རེད། དགྲ་བྱས་པའི་ཁ་གྲངས་མོ་ཡང་ངོ་མ་ཤེས་པ་བྱས་བྱས་དུས་མི་ཤེས་བསྡད་པའི་ཁ་གྲངས་དེ་མང་པོ་ཞེ་པོ་ཅིག་ཡོད་ད། དེ་བྱས་ནས་གཅིག་པ་གཅིག་རྐྱང་རེད་འདུག་གོ་ད། ཨ་ནི་བཀའ་དྲིན་ཆེན་པོ་སྒོམ་བྱས་གཞན་ཕན་གྱི་རྩ་བ་བརྩེ་སེམས་ད་དེ་བཟོ་དགོས་པ་ཁྱོན་ནས་མི་འདུག་གོ། བརྩེ་བའི་བསམ་བློ་ཁྱོན་ནས་སྐྱེ་དགོས་པ་མི་འདུག་གོ་ཟེར་གྱི་བསྡད་ན། ཡུལ་སྟེང་ནས་བསམ་བློ་བཏང་ཡོང་དུས་དུ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཕ་གིས་ངའི་གཉེན་བྱས་བྱུང་བསམ་བསམ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་རང་གཞན་གཉིས་ཀ་ལོ་ལ་ཕན་ཐོགས་ཀྱི་རེད། ཕ་གིས་ངའི་དགྲ་བྱས་བྱུང་བསམ་བཏང་གི་དེ་རང་གཞན་གཉིས་ཀ་ལོ་ལ་གནོད་ཀྱི་རེད། ང་ཚོ་ལ་ཕན་པ་དེ་དགོས་རེད། གནོད་པ་དེ་དགོས། འོ་དེ་རེད་ད། ལན་དེ་རེད་ད། ད་ང་ཚོ་ལ་འདྲི་ཟེར་ཡག་དེ་རེད། བསམ་བློ་སྡུག་སུ་སྔོན་ནས་མ་གཏོང་། ཆོག་མ་རེད། མ་རྒྱུབ་རོགས་རེད། ད་ནི་མར་སྦྱང་དགོས་རེད། འོ་དེ་ཟེར་ཡག་དེ་རེད། དོན་ག་ཅིག་ནས་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ཞེ་པོ་བྱས་ཤོག་ད་འདྲ་མི་འདྲ་བྱས་ཤོག་ད་འདྲ་མི་འདྲ་བྱས་ཤོག་རེད། ཡིན་ནའི་ད་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན། ཁེ་བཟང་རག་པ་བྱེད་མཁན་དེ་ཡིན། སངས་རྒྱས་ཀྱི་དགེ་བསྙེན་དེ་ཡིན། བདེ་སྐྱིད་དགོས་ཀྱི་འདུག་ཟེར་ལབ་འདོད་དོ། ད་བསམ་བློ་ཚུར་ཕྱོགས་ངོས་ནས་བཏང་དགོས་རེད་མ་གཏོགས་གཅིག་གི་ཕར་ཕྱོགས་ངོས་ནས་བཏང་གི་བསྡད་ན་ཁྱོན་ནས་ཡོང་ཡ་དེ་ཤོར་མ་རེད་ད། ད་ཕན་ཐོགས་མཁན་གྱི་བསམ་བློ་ཞིག་བཏང་དགོས་རེད་པ། དཔེར་ན་ང་རང་ཚོ་ད་ག་རང་རེད། ངས་འདིར་མཚམས་མཚམས་རྒན་རྣམ་པ་ཚོ་ལ་མཚམས་མཚམས་མིང་འབོད་བོས་བྱས་བསྡད་དེ་ལབ་ཀྱི་འདུག་རྟག་པར་ཞིག་དེ་བཅུག་བསམ་བཏང་བྱས་སྡོད་ད་ཨ་ན་ཁོ་ཆེ་རུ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 ་འགྲོ་འདུག་བསམ་བློ་ཅིག་དང་བསམ་བློ་སྡུག་གི་དེ་གས་ཆུ་ལ་རི་མོ་བྲིས་པ་ནང་བཞིན་ཡལ་བ་ཅིག་བྱས་མ་རེད། ལོ་བ་ལོ་དྲུག་གི། ད་ཡག་སོང་ངོ་ནས་གཏོང་ད། དེ་འདྲའི་གཏོང་ད་ཨ་ནི་ང་ཚོ་བྱང་ས་10་པ་ལས་ཁག་པོ་རེད་ད། བྱང་ས་10་པ་ད་ནི་ཤེས་སྒྲིབ་སྤང་རྒྱུ་རེད་པ། བྱང་ས་10་པ་བུ་གཅིག་གིས་དེ་རིང་འདིར་བྱང་ས་10་པ་བུ་གཅིག་ང་ཚོ་མར་བཀའ་སློབ་གནང་པ་ཡིན་ན། ཨོ་འཇོན་མདོག་གིས་ཁོ་རང་ད་ལྟ་ཤེས་སྒྲིབ་སྤང་རྒྱུ་རེད། ཤེས་སྒྲིབ་ཆུང་ངུ་ཆུང་ངུ་ཕྲ་མོ་བསྡད་ཤོར། འཇོན་མདོག་ཡོད་རེད། སོ་སོ་ཁེ་ཁེ་མ་བྱེད་གོང་ནས་མི་ལ་ཅིག་བཤད་ཡོང་ཟེར་ཨ་ནི་སློབ་ཁྱེར་གྱི་རེད་པ། ཉན་དགོས་སོ་སོ་གང་མི་འདུག་གོ། འདི་འདྲ་བྱས་ན་ཏག་ཏག་བསྡད་ཀྱི་མ་རེད། དངོས་པོའི་གནས་ཚུལ་ལ་རེད་དེ་ང་རང་ཚོ་ཕན་མ་ཕན་གྱི་བསམ་བཏང་དགོས་རེད། དངོས་གནས་ཚུལ་ལ་རེད། ང་ཚོ་སྔོན་མ་ཟེར་ཡག་ཅིག་རེད་པ། ད་ཁྱེད་རང་དགོན་པ་ལ་དཔེ་གཅིག་ཇོ་བོ་ཇག་མ་ཁྱེད་ཀྱི་དགོན་པ་གཏོར་གཅིག་གཅིག་ཏུ་ཨ་ཁོས་ཟེར་གྱི་ཟེར་བ། ངས་དགོན་པ་བཤིག་ཡ་དེ་ཆོས་མ་རེད། ཁྱེད་རང་ཁོང་ཁྲོ་བྱེད་ཡ་དེ་ཆོས་མ་རེད་ད་ཟེར། ད་དོན་ངོ་ཏོག་ཏོ་ཆོས་ལ་འགྲོ་བ་ཞིག་དགོས་ཀྱི་རེད་པ། དངོས་པོའི་གནས་ཚུལ་ལ་ག་རེ་ག་རེ་མ་རེད་དེ་ཟེར་གྱི་ཡོད་མ་རེད། དེ་ཟེར་གྱི་ཡོད་མ་རེད་ད། དེ་བྱུང་ད་བྱང་ཆུབ་སེམས་དཔའི་ཕྱག་ལས་ས་དེ་མ་རེད་ད། ང་ཚོ་སྤྱི་ཚོགས་སྒང་གི་རྒྱལ་ཁབ་དེ་འདྲ་གི་ཁྲིམས་ཐུག་དེ་ལ་ཟེར་བྱས་དངོས་གནས་དྲང་གནས་ག་རེ་ཟེར་བདེན་པ་བདེན་སྡུག་ག་རེ་ཟེར་དེ་སྐད་བཤད་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྒོམ་གཉིས་ཀ་ལ་ཕན་ཐོགས་ཡོད་པའི་ལམ་ཁ་ཞིག་བཙལ་དགོས་ཟེར། ད་སྐྱེ་བ་ཐོག་མ་མེད་པ་ནས་འདི་བྱས་བྱས་ཡོང་གི་རེད་པ། དེ་གསུང་གི་ཡོད་རེད་པ་ད། ད་ང་ཚོས་འདི་གའི་ཅིག་བསམ་བློ་གཏོང་དང་ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། ད་བུ་སྡུག་པ་ཡིད་དུ་འོང་བ། དངོས་གནས་ཅིག་བུ་སྙིང་རྗེ་མོ་ཡོད་རེད། ཁ་རི་ངོ་གདོང་ཚོ་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། ཨ་མའི་ཁ་ལ་ཉན་པོ་ཡོད་རེད། ཨ་མ་ལ་ཞབས་ཕྱི་ཞེ་པོ་ཅིག་ཞུ་ཐུབ། ད་དེ་འདྲའི་གི་ཅིག་སྙིང་དུ་སྡུག་སྡུག་གི་བུ་ཅིག་ལ་ཡ། ཨ་མས་ལྟ་སྟངས་ནང་བཞིན་ནས་ང་ཚོའི་སེམས་ཅན་ཐམས་ཅད་ལ་ཕར་ལྟ་ཐུབ་པ་ཅིག་ད་དེ་འདྲའི་གི་ཅིག་ཡིད་དུ་འོང་ཅིག་ད་ལས་སྔོན་ལ་ད་ལྟ་འདི་ཡིད་འོང་འགྲོ་གི་ཡོད་རེད་ད། ཅེས་ཞེས་པའི་ཡིད་འོང་པའི་སེམས་ཀྱི་ནང་ལ་ཚུར་གཅེས་པ་ཕངས་པ། ད་ཕ་གི་གདོང་གི་མངལ་སོ་ན་མངལ་མི་རིག་པ་ལྟ་བུ་དང་མངལ་ནས་མ་བཟོད་པ་ལྟ་བུ་ཅིག་དཔེར་ན་རྒན་ལགས་བལྟས་དེ་ཚོ་སྙུང་ཤ་སོ་དང་སྐྱིད་པོ་རང་མི་འདུག་གོ། རྒན་ལགས་མགོ་ཆ་སྐྱོན་ཤ་ས་རྒན་ལགས་སྙུང་ཤ་ས་སོ་དང་ཅིག་སེམས་ཀྱི་ནང་ལ་ཡིད་དུ་འོང་མཐོང་འདོད་ཙང་རྒན་ལགས་སྙུང་མ་རིག་པའི་སོ་ཞིག་ཟིན་ཅེས། སྙུང་ཡག་དེ་ཡོད་རེད་པ། ད་ཁ་ཤས་ཁ་ཤས་ཅིག་ཅིག་ན་ཤ་སོ་སྟབས་ཡག་ད་ད་དུང་ན་ཕྱི་དྲགས་རེད། ག་ཚོད་ནས་ན་གོ་རེད་དེ། འོ་དེ་རེད། ད་དུང་ཅིག་ཏིག་ཕྱི་དྲགས་རེད། ན་གི་རེད་སྐྱེ་ཚ་གི་རེད་སྐྱེ་ཤི་གི་རེད་སྐྱེ་ས་དེ་རེད། ཤི་ནས་དམྱལ་བ་འགྲོ་གི་རེད་ས་དེ་ཁོ་དེ་གོ་རེད་ས། ད་ཡང་མ་དགའ་ས་དེ་ཡང་ཅིག་ལབ་ཀྱི་འདུག་ཡག་སོ་ཅིག་ཡོད་རེད་པ་ད། ད་ང་ཚོ་ཡིད་འོང་འགྲོ་གི་རེད་ད། ཕ་གི་ཡིད་དུ་འོང་བ་ཅིག་དང་ཕ་གི་བློ་ལ་བབ་པ་ཅིག་དང་ཕ་གི་བྱེད་སྒོ་སྤྱོད་སྒོ་དེ་གས། ཁ་རི་ངོ་གདོང་གི་ཅིག་སྤྱོད་ལམ། ལུས་ངག་གི་སྤྱོད་ལམ་དེ་གས་གང་བློ་ལ་འགྲོ་བར་ཅིག་བྱུང་བ་ཡིན་ན་ཀི་རེ་དེ་ནས་ཕར་གཞན་དོན་སྒྲུབ་འདོད་ད། དཔེར་ན་ང་ཚོ་སེམས་ཅིག་དུད་འགྲོ་དེ་འདྲ་ལས་དེ་རེད། ཅིག་ཁོ་ཉམ་ཆུང་བྱས་བྱས་སྙིང་རྗེ་མོར་བྱས་ཅིག་དེ་དུས་ཨ་ན་ཅིག་བསྟན་ཉིན་དེ་གི་འདུག་ཕ་ནས་ཚུར་ཅིག་ཁ་བཏང་ཚོ་སྙིང་དཔེ་སྐད་རྒྱབ་ཕྱིན་ནས་ དེ་ཉིད་འདོད་ཀྱི་བ་གཞན་ལྡོག་འགྲོ་བའི་གང་དུ་ལས་དེ་རེད་པ། སྤང་ཅིག་ཡིད་དུ་འོང་ལ་ཅིག་ཅིག་དགོས་ཡ་ཅིག་ད་དེ་དགོས་དགོས་རེད་གསུངས་པ་རེད་ད། ད་དེ་ང་ཚོས་ཕར་བཟོ་དགོས་རེད་ད། བཟོ་དགོས་རེད་ཡོང་འགྲོ་དགོས་རེད། དེའི་སྒྲུབ་བྱེད་དེ་ཕན་བཏགས་པ་རེད་གནོད་པ་བྱས་པ་རེད། ཕན་ལན་གཉིས་ཀ་ལོ་སྤྱི་མཉམ་དུ་ཡོད་རེད་ད། ཕན་ལན་གཉིས་ཀ་ལོ་སྤྱི་མཉམ་དུ་ཡོད་ཙང་གཅིག་ལ་ཕན་བཏགས་པ་རེད་བྱས་ན་དགའ་དགོས་ཡ་གཅིག་དང་གཅིག་ལ་གནོད་པ་བསྐྱལ་བ་རེད་བྱས་ན་སྡུག་དགོས་ཡ་རྒྱུ་མཚན་ག་གེ་མི་འདུག་ད་ལྟ་གཅིག་པ་གཅིག་རྐྱང་ལྟོས་ཤོག་བཏང་སྙོམས་ལྟ་ཤོག་ཟེར། ད་འདི་བཏང་སྙོམས་ཆེན་པོ་དེ་རེད། བཏང་སྙོམས་ཚད་མེད། སྡུག་པའི་བུ་ལ་བརྩེ་བས་མ་བཞིན་དུ་བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས།